མ་གཏོང་། བོད་ཉི་མ་ཨོ་ལོ་ཚོ་མ་གཏོང་། ཨ་ཀ་ཀ་དུས་དང་པོ་གོ་ནས་ཚང་གི་རྗེས་ཁྱོད་དོན་གྲོགས་ཤེས་པ་ཚོ་ཕ་ཟིན་པ་མ། ད་སུ་མ་གཏོང་མ་ལོ་གོ། ཅིང་གི་ར་ཁོས་ཕ་ཡོ་ཆ་ཏོ་ཆུ་ཏོ་ཡོ་ཨ་ཉོ་ཐོན་གྱི་དོ་ཕ་ལེ་ཕི་ཡོ་དོ། གཞན་མེད་མ་ཚ་ད་བསོད་ནམས་གཏོང་རྒྱུ་ཡོད་མ་གྲོགས། ཁོ་ད་ལྟ་ལོ་ཁོ་70་རེད་འདུག་ལེ་མི་ཟི་མི་ཐམས་ཅད་ཀྱི་ལོ་20་30་ཙམ་ས་དུ་རྫོགས་འདུག་རོགས། དེ་ཅི་འདྲ་ཟེར་མྱི་ཚེ་རིག་ཤི་ཡ་རེད་ཡིན་ས་ཟ། ཚེ་རིང་འགྲིག་གི་མ་དེ་ཕ་ཅི། དེ་གཏོང་མ་དུ་འདྲ་མི་འདུག་ཕ་ཅི་མྱི་ཚེ་རིག་ཤི་ཡ་རེད་ཡིན་ནི་རེད་ཡིན། བོད་ཉི་མ་རེད། འདྲེ་རེད་མིན་ནི་མིན་འཇོག་གི་རེད་དེ་ཟེར་དེ་ད་དོ་ཅི་ཡོད་རེད་དགེ་གི་གྲོགས་མོ་མིན་ཅི། དེ་ད་ཟའོ་པི་སི་མཐོང་རྒྱུ་རེད་མི་སི། དེ་ད་ད་འདྲ་རེད་ཆེ་འོ་མ། དེ་ད་ད་ཡོད་མ་ཨོ། ཡ་ཡ། ཡ་ད་ང་གཉིས་ཕི་ཀེ་རྒྱ་ཆོས་གླུ་ལེན་ཤེར་ཟེར་དེ་ཡིད་གཏོང་རེད། དོ་རེད། དོ་རེད་ད་ཁྱེད་ཀྱི་དེ་འོ་ཞིག་ད་ངོ་མ་ཅི་ནི་ང་ཆང་པ་ཕོ་ནི་སྣ་ཐང་ཅི་ལའོ་ཅི་ཨེ་ན་ཤོག་གི་གཉིས་སར་ཁ་ལ་ཆའོ་གང་དུ་བུ་ངོས་མ་སེ་ནི་ཨེ་འགྲོ་དེ་དོ། ཆའོ་གང་དུ་བུ་ངོ་ཆ་ཁོང་ཕུ་ན་ཕེ་སོ་བུ་ཅི་ཅང་གི་ཚོ་མ་ཕེ་བུ་དོ། གཏོང་ཅི་ཅང་གི་ཚོ་མ་ཕེ་གཏོང་བུ་ཅི་ཅང་གི་ཚོ་མ་ཕེ་བུ་དེ་ཚོ་གོ། བོད་ཉི་མ་ལོ་ཚོ་ནི་མི་ཤེས་ད་སོང་། ད་དང་པོ་བུ་མི་སོང་བུ་མི་སོང་། ཡ་ཡ། ད་ནར་ཟེ་བུ་འགྲོ་ལ་ཡོད་ཚོ་ངོ་མ་འོ་མ། ན་སྐད་གྲོགས་དེ་མི་ཏི་ན་མ་བདེ་བདེ་ཅི་རེད་དེ་གྲོགས། ད་སོ་ང་ཆོས་པ་ཕོ་དེ་འདྲ། ད་སོ་ཆ་ཁོང་ཕུ་སོ་བུ་ཡག་བུ་གི་ཞིག་ཚུགས་ཤོག་དེ། ཆེ་འདྲ་བདག་ཆེ་འདྲ་བདག་ད་འཛོང་ལེ་ཀ་བ་གྲོགས་ད། ཡོང་ཉིད་ག་རེ་དེ་ད་ཕ་ནང་ཕི་འགྲོ་ལེ་དོ་མི་འགྲོ་ཉིད་ཁྱད་པ་ཀ་མ་ཀི་ཡོད་མ་གྲོགས་ཡི། ཕི། ཡང་ཉིད་གར་དེ་ཁོ་རེ་ནང་འགྱུར་ཡང་མོ་མ་ཅིག་ག་སྣ་ཉིད་བུ་ས་དུ་ན་མི་དགའ་ལ་བཟོས་ཤིག་བོད་ཉི་མ་ལོ་ཚོ་ཤིག་ནང་འཇུག་མ་ཤན་ཤན་རི་གི་དུ་སྣ་ཉིད་བུ་དེ་དུ་ན་སེམས་ཐང་ཆད་ཚ་ཤི་ལེ་རི་བཟོ་དུ་གི་ཟི་ཤི་ཤི། བོད་ཉི་མ་ལོ་ཚོ་ཤིག་ད་འགྲོ་ཁུར་ནང་མོར་རྫི་གཅིག་སྣ་དེ་ནི་ཤི་དུ་གཅིག་ག་ལེ་ཐོད་དྲ་མི་དྲ་རྫི་ད་ཕུན་དེ། ཤི་མི་ཚེ་དུ་གྲོང་དུ་འགྲོ་ཡ་ར། དེ་ནི། ཡ་ཡི། ད་ན་བོད་ཚ་ན་བོད་ཚ་ལ་ད་གི་ཇོ་ངན་ནི་བོད་ཡ་ན་འགྲོ་ཤོག་རྒྱུ་ཅི་གི་དྲི་ཨེ་མ་ཚ་བོད་མ་འོ་ན་ཏེ་ཀ་ཀ་ཀ་ན་བོད་ཀྱི་མེད་པ་སེ་རེད་ཡ། ལ་མི་འགྲོ། ན་མ་ལ་ཚེ་རིང་གི་ན་བོད་ཀྱི་མེད་པ་ག་ཡི་རེད། ཁྱོད་པ་ཕོ་ཨ་ཙི། རྩེ་དེ་རེད་ད། ཉི་མ་ཡ་བཟང་རེད་དེ་ང་། ཡ་རྩེ་དེ་ན་འདུག་ཡོད་དེ་ཁྱོད་པ་མེད་མ་ཚ་ས་ཕོ་ཤི་མི་ད། ཨང་ཀ་ཀ་ཨང་ཀ་ཀ་ཏ་ཟི་མ་བུ་སུ་ཏ་ཟི་མ་བུ་སུ་མ་ལོ་ཚེ་རིང་འགྲོ་གི་རྒྱ་ཏེ་ཐོང་རྒྱ་ཏེ། ཁྱོད་པ་མེད་པི་ཐོང་རེ་ང་ལ་ཡོད་དེ་ད་ང་ཆ་འདོ་རྩེ་དེ་དེ། ཨོ་ཡ། དེ་ངའི་འགྲན་ཟླ་ཆུང་ཆུང་ཅིག་རྗེས་ང་འོང་དུས་ཚོད་དྲང་མོ་མེད་འགྲོ་དགོས་གོ་དགའ་ག་ཨོ་ཡོ་ཨོ་ཡོ་ཚེ་རིང་ཨོ་ཡ། ཨོ་ཡ། ཨོ་ཡ། ནང་འཇུག་མ་ཤེས་ཤེས་བཞིན་གི་བོད་ཉི་མ་ཨ་ལོ་ཚོང་གི་ད་ཁྱོད་སྐད་གོ་ཕ་རྒྱུ་ཨ་ཡེ། སྐད་གོ་ཡིན་རྗེས་མི་ཤེས་ག་ནས་རྗེས་དགོས་ལེ། ཨ་འདྲ་ཞིག་སྣང་གོ་ཚུལ་གྱི་ཐོས་ཨ། བོད་ཉི་མ་ཨ་ལོ་ཚོ་ནི་མི་ཚེ་ཁྱོད་འཛག་གི་དེ་སྣང་གོ་ལ་ཅི་ཉོ་གི་རེད་སྐད་གོ་རྗེས། ཚེ་ཚེ་ཚོ་ཚོ་དེ། ཉི་མ་ཨ་ལོ་ཚོ་རེད། སྐད་གོ་རྗེས་ད་གི་ཨ་འདྲ་ཞིག་འཛག་གི་ཡིན་པ་དེ་སྣང་གོ་ལ་ཐོས་གི་རེད། ཡ། ད་ཡེ་པ། ཀྲུ་ཀྲུ་སོང་ཞིག་ཨ་འདྲ་ཞིག་ཀྲུ་ཀྲུ་སོང་ཞིག་ཨ་ཡི། ཨ་ར། ད་ངོ་མ་རྗེས་མ་ཅི་ཅོ་འགྲོ་ལོ། ད་ཁྱོད་ཤ་ཚ་སྐད་གོ་སུ་ས་བ་རེད་དུ་དྲ་མི་རྗེས་ཤེས་སི་མ་ད་ངས་ཁྱོད་རྗེས་ལུས་རྩ་ཨ་ག་ལེ་ག་ལེ། ཨོ་ཡ་ཨོ་ཡ། ཨོ་ཡ་གི་ཚེ་རིང་གི་བཀྲ་ཤིས་ཀྱི་ང་ལས་མེད་རྗེས་ཀྱི་བཀའ་དྲིན་ཆེ། དེ་གི་ལུས་པོ་ཤེས་མ་དེ་ད་ག་ནས་རྗེས་དགོས་ལ་ཤོག་ན། གཟུགས་པོ་ཆ་ཆེན་ཤེས་ཡིན་ས་ལོ་མ་གི་ཡར་ལོང་དུ་ག་གཟུགས་པོ། ཕི་ཀ་ཀོ་དུ། རི་ཁྱོད། ཕི་ཀ་ཀོ་དུ། ཨ་ཡི། ཁོ་ཐོས་ཁོ་མེད་ནི་ཆ་རྗེས་ཚི་མྱོང་མི་དུ་ལེ། ཆ་མྱོང་ལེ་ཡ། དུ་མ་མྱོང་རེད་འོ་མ། ཁོ་ཚེ་མ་མྱོང་མྱོང་རེད་ད་དུ་ཞོ་ཞོ་ཁྱོད་པི་ཚི་དུ་རྒྱུ་སང་གི་དེ་པི་ཚི་ལས་རྒྱུ་སང་གི། ད་འོ་ཡ་འོ་ཡ། ད་ད་སོ་ཁོ་ཐོས་ ཆུང་ཟེར་མོ་ཁོ་སྨད་ཆེ་ཟེར་མོ་ཁོ་སྨད་ཆུང་ཟེར་མོ་ཁོ་སྟོད་ཆེ་ཟེར་མོ་ཆགས་མ་མྱོང་དེ་དེ་ནི་རེད། ངས་མང་པོ་ལས་ཚར་རེད་དེ་ང་། བོད་ཉི་མ་ལོ་ཚང་རེད། ང་ཨ་ཁུ་སྟོན་པ་ཚ་བོ་གི་སྲས་མོ་གི་བུ་མོ་གི་འདི་རུ་གི་སྙིང་པོ་གི་ཚ་བོ་གི་བུ་མོ་ཆུང་ཡང་གི་བུ་རེད། འདི་རེད་ཨ་ཁུ་སྟོན་པ་ཚོ་གོ་ཉི། དེ་ཇོ་དེ་ར་ལས་ཡོང་ནི་མ་ཤེས་མི་ཚོ་ཡོང་འདྲི་ཡ་ཆི་ཚོ་གི་རེད་གི། ཕ་ཅིང་ཧྲི་འདྲ་བོ་ལས་བས་འདང་ད་པ་འདྲ་བས་དགོས་ས་དེ་ད་གནས་སུ་ཐོང་མ་རེད། ད་ཁྱོད་དེ་རེད་མི་དགོས་སྤྱི་བཏང་ཟླ་གཅིག་ནང་ཚུད་ལ་ངས་གཞི་བཅོས་ཀྱི་མ་ལྟོས་ན་ཅིང་ཧྲི་ཚོ་བཟོ་སྡོད་རྒྱུ་ཡོད་མ། བོད་ཉི་མ་ལོ་ཚོ་བཟོ་རྒྱུ་མ་ལོ་པོ་དེ་འདྲ་རེད་ཟེར་ག་བཟོ་རྒྱུར་ཁྱོད་འཇའ་དང་། དེ་ང་ད་ལྟ་འོ་ཡ་འོ་ཡ། ད་དེ་ཚོ་ཉི་མ་དེ། དེ་བཟོ་འདི་ཅི་ཤེས་མ་ཁྱོད་ཅི་དྲན་ཚུལ་བཟོས་འདུག་ངས་རྒྱུ་ཆུ་ལྟོས་རེད། ཁོ་པ་ནང་དྲན་ཚར་དུ་ཁ་ནང་ཕི་རྫོགས་གིར་མ་ཚུལ་ཤོད་གོ་དུ་ནས་རེད་འོ། དེ་ང་ད་ལྟ་དེ་ཚོ་དྲན་གི་ད་ལྟ་སྨན་རེ་ཟ་འདུག་ཤོག་དེ་དེ་གི་ཡིན་ནོ་མི་སྲིད་དེ་ཁ་རོག་གི་ལུས་པོ་ཆི་རེད་ཡོད་མ་སྨན་ཟ་སོང་ཁྱེད་ར་རེད་སོང་མ་སོང་ཁྱེད་ར་རེད་སོང་། ད་ངས་ཁྱེད་དེ། རྒྱལ་པོ་སྐྱེས་མི་ཚོ་ཐོན་ཡོད་མ་གྲོགས་ལས། ཁོས་སྨན་ཟ་དགོས་ཀྱི་དེ་ཕ་ཤེས་ཅིག་རེད་ཟེར་ཤེས་ས་མ་ག་རེ་ཡག་ཡིན་རུང་ཤི། བརྒྱ་ཆ་100། བརྒྱ་ཆ་100། ཡ་ད། ཡ་ད་ཤེས་གི་མི་ཐུབ་ཤེས་གི་མི་ཐུབ། བོད་ཉི་མ་ལོ་ཚོ་ཤེས་གི་མི་ཐུབ། ཁོ་པ་ནང་ད་རེད་དུ་སོ། ཁོ་པ་ནང་ལ་བུ་ཡོད་མི་ཡོད་སེམས་ཁྲལ་དགོས་ས་མི་གདའ་ཡ། ཏག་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 ལྷོག་ལྷོག་འདྲ་བས་འདུག་གི་ད། བོད་ཉི་མ་ལོ། ད་རེད་དེ་སུ་ཟེར་ལེ་འདྲ་ཨ་ཧྲ། རེད་མ་དེ་ང་རེད། ང་རེད་ལས་མི་དགོས་ངས་ཚིག་མི་གནང་བ་དགོས་རེད་ཚང་མ་དྲང་མོ་དགའ་སི་ད་དགེ་ཁྱོད་ནང་ཡིན་ན་པིས་པིས་ལས་རོགས་ཅིག་ཏུ་དེ་ནི་ངས་ཁྱེད་ཚོ་ལ་རེ་གི་ཁྱེད་ར་རེ་རྒྱུ་མི་གདའ་ནི་མི་སྲིད་རེད་ཟེར། ཁྱོད་ང་ཚོས་ཨེ་རྒྱུ་མི་གདའ་ནི་མི་ཚོ་ཨེ་འོང་། བོད་ཉི་མ་ལོ་ཚོ་ལེན་ཡོང་། དེ་འདྲ་ཡང་མི་འདུག་ཉི་མ་ལོ་ཚོ་ལེན། ཨེ་རྒྱུ་མི་གདའ་ནི་མི་ཚོ་ཨེ་རྫོ་དེ་མི་ནང་མོ་ཆོག་མི་ཚོ་འཇིག་རྟེན་འདི་སྟེང་ཐོས་མ་མྱོང་ཕོ་ལོ་སོན་སོ་ཡིན། བོད་ཉི་མ་ལོ་ཚོ་ཐོས་མ་མྱོང་ད་ནང་མོ་གནང་རྒྱུ་ཡང་མོ་ཁྱོད་འདྲ་གནང་རྒྱུ་ཡང་ནི་ཡག་ལོས་མི་འདྲ་ལེ། དངོས་པོ་ལེན་ཆོག་ཧྥན་སི་ཆུ་ད་ཚོད་ལ་རོ་བཟོ་གོ། འོ་ཡ་འོ་ཡ་བཀའ་དྲིན་ཆེ་ཨིན་བཀའ་དྲིན་ཆེ། བོད་ཉི་མ་སྐྲ་དེ་འདྲའི་ཕི་པི་སྣ་ཤོག་རྒྱ་དང་ཕི་གྲོང་དུ། ཨོ། སྐྲ་ཕ་གྲོང་རྫོང་དུ་ར་དེ། སྐྲ་མི་ཤེས་སྣ་འདྲ་པི་ཚི་རེད་ག་ལེ་སོང་ཅིག་ཁྲི་ཧོ་ཧ་སུའི་འཛོམས་ཅིག་རྒྱལ་གྱུར་དེ་པི་ཚི་རྒྱལ་གི་སང་ཉི་ལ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 ་རི་ཚོ་ཚུ་ཐོར་སྡོད་སྐྲ་སྣང་རེད་དོ་ཨེ་སྐྲ་སྣང་དེ་ར་ཁྲོ་གི་ད་དྲིན་ཆང་པ་ཕོང་དུ་ད་འོ་ཁྲོ་མ་ཧོ། སྐྲ་སྣ་པི་ཙི་རེད་ད་ཆང་པ་ན་སྡོད་སྐྲ་སྣ་རེད་དེ་གི་དང་གོ་ད་འདི་འདྲ་ཡོད་ལ་རེད་ཆང་པ་ཡག་གྲོགས་ཚ་སྐྲ་ཚུ་ཚུ་ནི་ནོ་ཡང་ཉིད་སྒེར་དུས་ས་མི་གི་རེད་བོད་ཉི་མ་ལོ་ཚོ་ལས་ཤི་པི་ཙ་ཆང་པ་ཕ་ཚི་སྐྲ་མི་ཡིན་གི་ཕ་ཚི་ཅོ་རྒྱུ་ནི་རེད། ལས་ཤི་པི་ཙ་ལས་ཤི་པི་ཙ་པི་ཙ་ཇོ་ཨ་ཤི་མི་ནང་པ་སྐད་གི་ཤི་ཀ་དེ་ཅི་འདྲ་དྲ་སྔ་མི་ལྟ་དགོས། འོ་ཡ་འོ་ཡ། ཞའོ་ཤིན་ཤིན་འདྲ་དེ་ཚོ་ཉམས་སུ་ཁྱེད་རང་རྒྱལ་དགོས་ལ་ཟེར་ཁོ་ཚོ་སུ་རྒྱལ། ཞའོ་ཤིན་ཤིན་རི་ཆི་ཆོ་ཅི་རུ་རྒྱ་གིར་མི་ཤི་མི་ནང་པ། ཉི་མ་ལ་དོ་རི་ཆི་ཆོ་ཤི། ཁྱེད་རང་རྒྱལ་མི་མི་ད་ད་ངས་ཚོང་ཆི་རེད་མི་ལ་ཟེར་ད་ད་ཧ། ཚེ་རིང་གི་ཐང་ཆེ་ཀོང་ཀྲུའུ་ཇི་ཇི་ཐང་ཆེ་བཀའ་དྲིན་ཆེ་ཀོང་ཀྲུའུ་ཇི་ཇི་བཀའ་དྲིན་ཆེ། དེ། ཨོ་ཡ། ཀོང་ཀྲུའུ་ཇི་ཇི་བཀའ་དྲིན་ཆེ་ཚེ་རིང་གི་ཐང་ཆེ། ད་རྗེས་གི་མ་བཀའ་དྲིན་ཆེ་བཀའ་དྲིན་ཆེ། ད་སྣ་ཡོང་པོ་བཟོ་དགོས་ས་ཡོད་འགྲོ། ད་འདི་སྣ་ཆི་བཟོ་དགོས་ས་མ་འདྲ་སྣ་ཚོང་རེད་གི་ལ་རེད་ལེ། སྐད་འགའ་སྣ་ཚོང་དོ་དྲ་དེ་ཅི་གིན་ཅུང་ཅི་ཅི་སི་ན་དེ་རེད་གི་རེད་ལེ་ཨེ་ཤེ། ད་རེས་ཁ་བ་མ་ཅི་ཤོང་རྒྱུ་སང་། ཨ་ཧ་ཤོང་རྒྱུ་དོ་རེད་མ་འདྲ་ནང་བདེན་ཤེས་ནས་ཚོང་དོ་དྲ་ཨེ། ཨོ་བདེན་ཚོང་སོ་ཟེར་ར་སྡོད་ར་སྒོ་རྩ་ཚོང་སོ་ད་བདེ་མོ་རེད། བདེན་བདེན་ཚོང་སྡོད་ན་དཀའ་མོ་རེད་བོད་ཉི་མ་ལོ་ཚོང་རེད། ད་དེ་ཐ་ཤི་བཟོ་དཀའ་མོ་རེད་སྡིངས་འགུལ་ཡག་ཚོང་སྡོད་ཀྱི་དེ། ཡ་ཡ་ཡི་ད་ཅི་ག་ན་ཚོང་དེ་ན་ཚོང་མ་གི་མ་ཅི་འདོན་དོ། ཨོ་ཡ། མ་གི་མ་ཅི་འདོན་ད་ད། ཅི་ཅི་མ་ལོ། ཁྱོད་ནང་མོ་ངོ་ཧེ་ཡོད་མོ་གི་ལེ་ངོ་ཧེ་ཡོད་ཚ་ཁྱོད་མ་འོངས་པ་རྒྱ་ཆ་རྒྱ་ཝང་ཧུང་ཝང་ཀྲུའུ་ཅི་རེད་འགྲོ་འདི་ཤེས་ས་མང་གི། ཨོ་ཡ་ཨོ་ཡ་ཚེ་རིང་གི་ཝང་ཧུང་ཝང་ཀྲུའུ་རེད་ལེ་རེད་ལེ་ཨེ་དགའ། རེད་དགའ་ཨེ་ཝང་ཧུང་ཝང་ཀྲོའུ་རེད་རེད་གི་དེ་དྲན་གི་ད་ཚོ་ཅི་ཝང་ཧུང་ནང་ནས་ད་རྒྱན་ལྷ་ས་ར་མི་ཚོ། དེ་མིན་རྒྱན་རྒྱན་འདི་བཀྲ་མོ་ཅི་ལྷ་མ་མྱོང་འདི་ཚ་ཨེ་ཅི་ཚོ་ཅི། ང་གི་ཚོ་ནང་མོ་ཚ་བོ་མ་ཅི་དྲག་སེམས་ཚོ་ནོ། ཨོ་ཡ། ད་ཁྱོད་རེ་སེམས་ནང་དེ་འདྲ་ཡོད་ཚ་དེ་རྗེས་ལྷག་བརྗོད་མ་ཨ་གོ། ཨོ་ཡ་ཨོ་ཡ་བཀའ་དྲིན་ཆེ། ད་མ་གི་མ་ཅི་འདོན་དུ་རྗེས་ལྷག་སང་གི་དུ་སྔོན་འགྲོ་སང་གི་ངས་ད་རུ་བཟོ། ཆི་འདང་གི་ད་སེམས་ཆི་འདང་གི་ད། ཆུང་དང་ད་ང་ཨའི། ཆུ་དང་། རང་ཚ་རེད་དོ་ལ་ཡོ། རེད་ཅེས་དང་རེད། ཁྱེད་ཀྱི་ལྟ་ལོག་ཏུ་ཚོ་ང་ཡི་ལ་ཅིག་ལྐུགས་རྒྱུ་མེད་ལ་ཡིན་འགྲོ་སོང་འདྲ། ང་ད་ལས་ཡིན་འདྲི་ཡོད་རེད། ནང་གི་གྲོགས་མོ་ཡོད་རེད་ལེ་ང་། ནང་གི་ཡོད་ཆེ་ཚང་མ་དེ་གོ་དགའ་དེར་ང་། དེ་མི་མ་རེད་ཚོ། ཨ་རོ་ཤི་ད། ཡ་གི་ད་འདོན་དགོས་གོ། ང་དུས་ཚོད་ཡོད་མ་ཚེ་རིང་དགོས་རྒྱུ་མ། འོ་ཡ་འོ་ཡ་ཚེ་རིང་ད་འདོན་གོ་ངོ་ཕུ་ཅིན་ཅི། ཨ་ཕི། ད་ར་ཚ་རེ་འདོན་ལ་དེ་ཡང་ནས་མ་བྲིས་མ་ཐིག་གི་རྗེས་ངས་ཡག་པོ་མ་རེ་འདོན་རྒྱུ་ལ་ཡང་མ་ནི། ཨོ་རེད་རེད་འོ་ཡ། ཨ་ཕའི་ང་ལ་སོང་བའི་རྣ་བའི་སྒྲུང་གཏམ་སྙན་མོ་སྒྲུང་གཏམ་སྙན་མོ། ཚེ་འདིའི་ལུས་ལ་མེད་ཀྱང་ང་དེ་སེམས་ནི་བརྗེད་མེད་སེམས་ནི་བརྗེད་མེད། ཨ་མའི་ང་ལ་གནང་བའི་མུ་ཏིག་ཕྲེང་བ་དཀར་པོ་ཕྲེང་བ་དཀར་པོ། དྲིན་ལན་བསམ་མེད་ཁྱེད་རང་ཕྲེང་བ་ལུས་དང་བྲལ་མེད་ལུས་དང་བྲལ་མེད། བོད་མི་མང་ལ་ཚོ་སྣ་ཚོང་འདོད་དགོས་སྐད་དེ་འདྲ་ཡོད་ལེ་རེད། དངོས་པོ་ཉིན་མོ་ལོ་ཚོ་དབང་ཧོང་བ་ཅན་གྱི་གང་གི་མོར་ཆོ། ཨོ་ཡ་ཨོ་ཡ་བཀའ་དྲིན་ཆེ་གི། ད་ཁྱེད་ཀྱི་ལས་རོགས་ཡིན་ན་ནི་འདི། ཀ་ཁོང་ན་ལོ་རྫུན་མ་ལེན་འགྲོ་བདེ་མོ་ཕ་ཆེ་དེ་ཆོ། སྐད་དོ་ཟིན་ཡོད་ས་མི་ད། ལེ། བོད་ཉི་མ་ཨ་ལོ་ཚོ་ཡོད་ས་མི་ད་ད་ངི་ལོ། ཨོ་ཡ་ཨོ་ཡ་ངོ་མ། བླ་མ་ཐང་ཆེ་དགའ་ལེ་ལོ་ཅི་འདྲའི་སྐད་ཅི་འདྲའི་ཡིན་ཤོ་ཤོ་ཤེས་ལེ་རེད་འོ། ཨོ་ཡ་ཨོ་ཡ་བཀའ་དྲིན་ཆེ་གི། ད་ཁྱེད་དུ་རི་རྫོང་ངོ་ལ་བཙལ་དེ་པ་འདྲ་ཚུ་བཙལ་ཡོང་ས་འདྲ། པ་རྩ་གིར་ཕ་བཟང་པོ་མོ་སེམས་ཤུགས་ཡོད་ཀྱོག་གིར་རྩ་ལས་ཀ་གསར་པ་དེ་ཡོད་ལས་ཡོང་དུས་ཁུར་ཨང་རྗེ་བཙུན་སྒྲོལ་མ་མགོ་སྒྲོན་ཡོང་དུས་ནི་སེམས་ཤུགས་ཀྱོག་མོ་ཅི་ཚད་ཡོད་ན་མ་འོངས་པ་དོན་དག་དེ་ཚོ་འགྲོ་ཆེ་རེད། ཨོ་ཡ་ཨོ་ཡ་ཁྱོད་སེམས་ཤུགས་ཀྱོག་ལས་མེད་ཁྱོད་རི་དངོས་པོ་ཡོད་གྲོགས་གོ། ཨོ་ཡ་ཨོ་ཡ། བོད་མི་མང་ལོ་ཚོ་ཁྱོད་སོ་ཡ་སོ་མ་སོ་ཁྱེད་རི་ནང་མོ་ཟླ་དུས་ཤེས་ལོ་དེ་འདྲ་ཡོད་ས་མ་མོ་རེད། ཁོ་དེ་ལ་ཆིབས་ཁྱོད་སྤྲང་མོ་རེད་ད། ཨོ་ཡ་ཨོ་ཡ། ལོ་སྐྱེ་ལོ་ཡོད་རྒྱུ་དུ་སྐྱེ། ལོ་ཆེན་པོ་མི་རེད་རྒྱུ་དུ་ཉན། རྒད་པོ་ལོ་70་རེད་རྒྱུ་དུ་གསུམ། ཨ་ཉོ་སྐྱེ་མེད་ཚུ་མེད་རྒྱུ་དུ་བཞི། གོང་འཕེལ་སྐོར་དེ་ནང་མོ་དགའ་རྒྱུ་དུ་ལྔ། རྫ་ཧ་ཡི་རེད་འདུག་ལ། རྒད་པོ་ལོ་70་རེད་མེད་ཙི་མོ་རྫ་ཧ་རེད་འདུག་ལ། 70་རེད་མེད་70་དགའ་ཟླ་དགའ་ཟླ་ཟེར། དེ་རེད་ཡ། ད་ཡང་མོ་ཚོས་དུ་རེད་ཤོག་ཤོག་མ་ཁུར་ད་ལོ། ད་ད་ལོ་ལོ་44་ཡ་བཟང་ས་རེད། 44་ཡ་བཟང་ཚེ་ཡང་མོ་མ་རྗེས་འགྲོ་ལེ་རེད་གོ། ཁྱེད་རུ་ཨ་རྒྱ་ལྟོས་དོ་རུ། དོ་ཁུ་རི་དགོང་ལྗོངས་ཁོ་ཆེ་ལེ་ཡིན་འབབ་འབེ་རི་སྣ་ཚ་སྤྲོ་ནི་དགའ་རེད་འོ་ཁྱོ། ཨོ་ཡ་ཨོ་ཡ། མ་ལོ་ཚོང་རེད། ཨོ་ཡ་ཨོ་ཡ། ང་ནི་གདོང་ཉག་ཆེན་པོ་རེད་ལེ། ཤི་སྟོང་ང་རོ་ཆག་སྒོ་རྒྱུ་སོང་ས་ནང་མོ་ཐང་ཆེ་དགའ་ལེ་ལེ་ཡིག་ཡིག་སྤྲུལ་རི་སྐྱ་མ་ཉེས་ཟིན་མེད་འོ། ཨོ་ཡ་ཨོ་ཡ། ད་ཁྱོད་དོ་དེ་འདྲའི་ཕ་འདོད་འདོད་དུ་ཕྱི་ནང་དུ་ཆ་ཆེན་གྲངས་མང་གི་ཅག་ཡིག་ཡིག་སྤྲུལ་ཅག་ཅག་དུ་གི་ས་མང་གི། ཨོ་ཚོང་པའི་སྐད་ལ་ཚེ་སྲོག་ཅག་བཟོ་དུ་གི་ས་མང་གི། དེ་མ་རྩ་ཁུ་རུ་ས་དུ་ཡིག་ས་པ་ཆོས་མི་ཆོས་རེ་རེ་དེ་མོ་བུ་མོ་རུ་ཚོར་བ་ཡོད་ང་ཚོ་ཙེ་ཡིག་ཡིག་སྤྲུལ་རུ་ཅག་གོ་ལ་ཨ་ཡེ་ཙེ་ལེ་མེ། ཨོ་ཡ་ཨོ་ཡ། དེ་སྤྱི་སྟོང་ཆོས་དུ་ད་དཔལ་འབྱོར་གི་རྒན་ནི་ཆ་ཆེན་གི་ཤེས་དེ་ངས་སྤྱི་སྟོང་ཁང་པ་འདུག་ས་དུ་ཏུ་སོ་ཅི་ས་ལ་གྲོང་གི་ཆོས་དུ་དེ། ད་ང་གཉིས་བདེ་སྐྱིད་ཀྱི་ཐོག་ནས་འོང་བསོད་ནམས་ཅིག་གཏོང་ལོས་ཡོད་ལེ་རེད། དེ་ཅི་འདྲའི་དགའ་དུ་ཆོས་རེད་ད་ཤེས་ཤེས། རེད་རེད་རེད། ཨོ་ཡ་ཨོ་ཡ། བ་ད་འགྲམ་པོ་བདེ་ས་ཀ་ད་ཀ་ད་ཤ་ཀི་ཤི་ད་ཤི་ད་བདེ་སྐྱིད་རྫོགས་པའི་ཚེ་ཉིན་དེ་ལ་ཀུར། དོན་དག་མང་པོ་སྤྲང་མོ་གོ་རྒྱུ་ལེ་རེད་ཧ་གོ་དེ། ཨོ་ཡ་ཨོ་ཡ་གི་རེད། ཨོ་ཡ་ཨོ་ཡ། དེ་ཁྱོད་རེ་སུས་སྐད་ཡང་མང་གི་དེ་ད་ཁོ་ཐོས་ཁོ་མེད་དེ་ཉིད་ཆ་མ་མྱོང་འཇོག་རྗེས་ཚེ་རེད་གི་དེ་གཞི་ཅུ་སྤྲང་མོ་ཏུ་རྒྱུན་གི་དྲན་དུ་རེད་ད་ངས། ཨོ་ཡ་ཨོ་ཡ་གི་ད་ངས་དེ་ཆི་འདྲའི་ལྟ་གི་རེད་ན་ལྟ་འོང་གི། དེ་འདྲའི་མང་གི་དེ་འདྲའི་མང་གི། ཁྱོད་འདི་ཤི་ཤི་སོ་ཕིང་གི་ཁེ་ལེ། ཁྱོད་སོ་ཚུ་སྤྲང་མོ་ཕིང་གི་མ་ཨ་འདྲ་ང་སོ་ཚུ་པེ་ཚང་གི་གི་སང་གི་ཆུ་རེད། ཨ་འདྲ་རེད་ནོ། མ། ཁྱོད་ལོ་པོ་སོ་ད་ཤི་སོ་ཕིང་འདྲི་ཕིང་ང་རྗེས་མ་ཚུ་ཡང་མོ་རེད་ས་མང་གི་ཁོ། ཨོ་ཡ་ད་ངས་འགྲོ་བའི་འདུག་དུས་རྒྱུན་ད་ཡ། ཁོ་མེད་རྐང་པ་གི་སྦྱོང་བརྡར་ཅི་འདྲའི་བཟོ་དགོས་ས་ད་ཕལ་ཕུ་ན་ཕི་སོ་ངས་ཁྱོད་ད་ང་དུས་ཚོད་དོ་དགོང་མེད་དེ་དཔེ་ཚ་ཅི་ད་རུ་བཟོ་ངས་ཁྱོད་རེད། ད་ཕི་ཀ་ཀོ་བ། ལག་པ་གཉིས་ནང་ལ་བཅུག་དོ། ད་ག་ལེ་ཕི་སྡོད་དོ། ལག་པ་གཉིས་ནང་ལ་བཅུག་ག་ལེ་ཕི་སྡོད་དོ། འདི་ཐོག་མའི་རྗེས་ཚ་ཐོད་གང་བརྒྱ་ཆ་100། ད་གི་ཐོག་མའི་པི་ཐོད་གི་ཕི་རེད། ཐོག་མའི་བརྒྱ་ཆ་100་སྐར་མ་སྐར་ཆ་ལྔ་གྲོལ་ཚ་གཅིག་ཐོག་མའི་ཐོད་གི་ཟེར་མ་འདྲ་གི། བོད་ཉི་མ་ལོ་ཚང་གི་དེ་ཆ་མ་མྱོང་མྱོང་གི་ཡིད་པ་དུ་གཡོ་ཤོ་ཉིན་ཆ་མ་མྱོང་མྱོང་ཅིག་གི་ད་དེ་ཐོག་མའི་ཚོད་འདྲ་འདྲ་བཟོ་ཆ་མྱོང་ཟིག་ཕྱི་གཏོང་ངས་བཟོ་ཐོན་ལེ་རེད། བོད་ཉི་མ་ལོ་ཚོ་ད་རེ་ནི་མི་ཟེར་ཡ་རུ། དེ་ཁྱོད་ཡོད་མ་ཅིག་ནི་སོ་ཉི་ལྷ་ས་ད་སྡེ་ཀ་ཅིག་ལ་སྨན་ཁང་ཅིག་ནི་སོན་སྐད་ཆ་དྲིས་ང་ལུས་པོ་ཐོག་མའི་པི་ཚ་ཐོན་ཡོང་གི་རྫུས་ཅིག་རྫུས་དུ་རྒྱ་མ་ཅིག་ཁ་ལ། རྫུས་རྫུས་མ་མོ་ཟེར་ང་སོང་ཡས་བོད་རུ་རོ། བོད་ཉི་མ་ཨ་ལོ་ཚོ་ཨ་ཡེ་གི་པི་ཚ་གར་ཁ་ཕི་ཁ་ཡོང་གོ་ཤེས་དོ། ཨ་ཡེ་འདི་ཐོག་མའི་ཐོད་གང་ཡ་ད་ག་ལེ་མི་ཅི་སྡོད་དོ། ཅི་རེད་གི་རི་པ་ལྷ་ཅི་ཚང་མེད་དེ་ལ་རེད་གི་ཅི་རེད་གི་འདི། སྐེ་ཚེ་ཟེ་དར། སྐེ་ཚེ་ཟེ་མ་ད་ཡིན་གི་འདི། ད་ཤེས་ཤི་ད་ཤེས་ཤི། ཤི་ཁོ་ཡིད་པ་མ་དེ་རྗེས་ཚ་ཟེ་དུ་ནང་རྒྱུ། ཤི་ཁོ་ཡིད་པ་མ་དེ་ནང་རྒྱུ་རྗེས་ཚ་ཟེ་དུ། དུ་ཚོ་ག་ད་མི་ཟེ་རོ་ད་ད། ཉ་ཡི་དུ་བླ་དགོང་དེ་ནི་ཅི་མི་ཟེ་དེ་ཡི། མི་ཟེ་རོ། དོན་འགྲོ་ཚ་པོ་དེ་ནི་དེ་ནང་རི་པ་པེ་ཚིག་ཟེ་དུ་ཟིག་ཟེ་མི་འགྲིག་ག་ཡ་ཡ་ཡ་ད་མི་ཤེས། པེ་ཚི་ཐོག་མའི་པེ་ཚི། ཐུགས་ཤེས་མི་ཟེ་རོ་དགེ་བསྙེན་ཙེ་མི་ཟེ་རོ། ཐུགས་ཤེས་གི་ལས་ནི་མ་སོ། ད་ཧ་ཡ་ད་ཧ་ཡ་ཚོ་ཚ་ཅིག་གི་ཐོག་མའི་པེ་ཚི་ཐོས་ད་སེམས་རང་གི་དེ། ད་རྒྱ་ལ་ག་ས་ཅོ་འགྲོ་སྡོད་དུས་མ་སྡོད་དེ་འདྲ་འགྲོ་སྡོད་དུས་རྐང་པ་གཡས་པ་དེ་གི་འཇུག་པ་སྔ་པོ་སྔ་སོ་ཕ་རྫི་དགེ་ལས་སེམས་ར་གཡོ་ཤོ་དེ་ག་ལེ་འདྲ་པོ་དགོས་ཟེར་རེད་དུ་ནང་འཇུག་གང་པ་པོ་འགྲོ་སྡོད་དུས། འདི་ཚོ་མི་ཙ་ཡིན་མི་རེད་ར། གང་པ་པོ་དེ་སེམས་བྲི་ཡ་གྲང་མོ་ལོངས་རྒྱུ་ནི་ཡིན། དེ་བྲི་ཡ་ལོངས་རྒྱུ་ལ། དེ་རྫོ་ལེ་ཡ་དེ་དེ་གི་ནན་གོ་རེད་ག་བྲི་ཡ་གྲང་མོ་ལོངས་སྡོད་མི་དེ་རེད་གི་ཆོ། དེ་ཡིན་ས་ད། དོན་དག་འདྲི་དུས་དུས་ཁ་ལ་དང་སེམས་བྲི་ཡ་རང་གྲང་མོ་ཚ་གི་དེ་ག་རེད་ཚ། ཚོ་དོ་ཚོ་དོ། ད་དེ་རེད་གི་དེ་ཆོ་བོད་ཉི་མ། ད་དེ་འདི་ཀྱི་དཔེ་ཚ་དེ་རྒྱུ་རེད། ང་ཆོས་སྨན་ཁང་དུ་སོང་ནས་སོག་རྫོ་ལ་ཡི་མེད་མ། ད་སང་ཉིན་མ་འགྲོ། ང་ཅི་བྱེད་དུ་ཞག་མ་དྲུག་བདུན་གྱི་ལྷ་ས་ཡ་བྱུང་དགོས་ན་མི་ཤེས། ཨོ་ཡོ་དེ་ཡིན་དེ་དུས་ཙང་ནི་ཙེག་ད་རུག་ཅི། ཁྱོད་སྨན་ཁང་ནང་སོན་ན་གོ་ཕན་མ་དེ་ནད་དེ་སྨན་པ་གཞན་མས་བཅོས་ཤེས་མའོ། ཨོ་ཡོ་ཡོ། དེ་ཡ་ལོང་དེམ་དེ། ཨོ་ཡོ་ཡོ། ང་ཚ་འོང་གི་རོ་གོ། ཨོ་ཡོ་ཡོ། ཨོ་ཡ་དེ་དོ་དགོང་ཚེ་རིང་མ་ལོ། ཨོ་ཡོ་ཡོ་བཀྲ་ཤིས་ཨོ་ཡ། བོད་ཉི་མ་ལོ་ཚོ། བ་དུ་སེང་ཁ་ཐོག་མའི་རྒྱུག་དང་བ་ཡོང་ཁའི་སོ་ཁ་རྒྱུག་མི་ཚོ། ཨ་རོ་གི། ཡ་ཚ་ལན་མེད་མ་འདོད་ནོ་སྡུག་པ་ཡོད་རེད་བོད་ཉི་མ་ལོ་ཚོ། གྲི་པོ་གསར་པ་ཨ་ཡིན་ཡ་གི། ཁྱོད་ཁ་ཚོ་ཁོ་ང་ཚ་སྨན་མོ་བཞག་བཙན་འོང་མི་མ་ཡ་ར། རེད་མ་རེད། མ་རེད་འོང་ཡ་གི། ཨོ་ཡ་དེ་ཚེ་རིང་ཡ། ཙམ་ཙམ་ཙམ། རེད་དེ་ཁྱོད་ཕྱི་སོ་བར་དུ་ན་དམར་པོ་བཞག་སྡོད་ཀྱི་དེ་ཤེས་ད། ག་ན་ཡ་ཡེ། ལྷ་ས། ཚེ་རིང་དགོས་ཀྱི་མ། དེ་ནས་ཁྱོད་ཧྲ་ལི་ཧྲི་ལི་རེ་ཡོད་ཨ་ཁོ་ཉོ་ཟིན་དུ་ཨང་སེམས་མི་ཤེས་སྐད་ཆ་དྲི་བ་ཅི་རོ་དྲི་ཅན་ཉོ་ཟིན་དུ་ཨང་ཁ་རོ་ང་ཅིག་བལྟ་སོང་ཞིག་སེམས་ཤེས་མི་འདྲ། ཡང་སེམས་མི་ཤེས་ལ་དོན་དག་ཅི་ཡིན་ཤོད་དོ། དོན་དག་ཅི་ཅི་མེད་ཡ་ཁ་རོ་སེམས་ཤེས་མི་འདྲ། ཁ་རོ་སེམས་མི་ཤེས་འཛོམས་ག་ཡི་རེད་དོན་དག་ཅི་སེམས་མི་ཤེས་གི་ལ་ཡོང་། ཨ་ངོ་མ་ཟེ། ཁ་རོ་སེམས་མི་ཤེས་རྫོགས་ཡོད་མ་ད་དུང་ཉན་གྱི་མེད་ཟེར་སྐད་ཆ་བཤད་མ་སྡོད། འདི་དོན་དག་ཡིན་རྫོགས་གི་ཚུལ་རྫོགས་གི་དེ་ནི་ངས་ཨ་འདྲི་བཟོ་སོན་ནང་གཏོང་གི་རེད་ཕར་རྫོང་། སེམས་ཤེས་མི་རོགས་སེམས་ཤེས་མི་རོགས། ཁྱོད་ཚོ་ཁྱོད་རྒད་པོ་རེད། ངའི་ཀི་ཀི་རེད་ངའི་ཀི་ཀི། ངའི་མིང་པོ་རེད། ངའི་མིང་པོ། མིང་པོ། 我哥哥，亲哥哥。 ཀི་ཀི་ཁྱེད་མཉམ་པོ་སྡོད་སྡོད་ལེ་རེད། ཁོ་ཕ་རྒྱལ་བསྡད་ན་ཤ་སུ་ལེན་མཛད་རེད། སུ་རེད། ཁྱོད་མོ་འདྲ་ཁོ་ཨེ། མི་ཤེས་གོ། ཆེ་གོ། ཕ་རྒྱལ་ཡོད་རེད། མ་རྒྱ་ཨེ། མ་རྒྱ་ཁྱོད་གཉིས་ཙམ་པ་ནི་མི་ད་ལེ། གཉིས་ཆུ། ཨ་ཀྱེ་ད་ལྟ་ན་བོད་སྒྲ་དྲང་མོ་ཡོད་དྲ་ཡིད་དེ་ཕ་ཅིག་གོ་ག་རོགས་ཞིག་ཁྱེད་ཀྱང་ནི་མ་སྐྱེ་སོང་ཆོག་ན། ཡ། ཨོ་ཡ་ཨོ་ཡ། བཱའི་བཱའི། བཱའི་བཱའི། ཚེ་རིང་། ཡི་རྡོ་མེད་ཀྱི་རྡོ་རུ་བཟོ་དེ་སུ་རེད། ཨ་བོ་རེད་ཟེ། བོད་ཉི་མ་ལ་དུད་འགྲོ་ཨ་བོ་ཚ་པོ་དྲང་མོ་དུད་འགྲོ་ཅི་སྡུག་ཅི་བཟོ་དེ་ཨ་བོ་དེ། ཝེ། ངའི་མིང་པོ་གྲོང་རེད་ད། དྲན་ནི་རེད། གཉིས་པོ་ན་དྲན་ཡ་ཧྲོ་ད་ཧྲོ། ཁོ་ང་ཚོ་ཉ་ཟི་པའི་ཉེ་ཚེ་རིང་ཨ་ཟི་པའི་དེ། དེ་ང་ཟི་པའི་ཉེ་གྲི་པོ་མ་བྱེད་ད་ཚེ་རིང་། ཨོ་མོ་གོ། དེ་ཅག་གི་ད་ཅག་བཤད་རྒྱུ་རེད་ཁྱོད་ང་། ཨ་མ་དྲན་ནི་རེད་ཞུ་ནི་མ། བོད་ཉི་མ་ཨ་ལོ་ཚོ་དུད་འགྲོ་ནང་མ་ཚ་པོ་དྲང་མོ་ཉེ་ཐང་ཆེན་ངི་ཉེ་ལ་ཁྱི་གོ། དགེ་སྡོང་གཉིད་ལ་ལོང་དུ་ལོང་ཅག་ལྟ་ལ་ཤོག་ཉི་མ་རེད་ཨ་ཡི་ཚེ་རིང་དགོས་ཀྱི་མ་ཆོག་ཅི་ཟེ་གོ། དགེ་སྡོང་གཉིད་ལ་ལོང་ལེ་རེད་ལེ། ལོང་ཅག་ལྟ་ལ་ཤོག་ཉི་མ་རེད་ཡིད་ཕ་དགའ་རོགས་ཞེས་སྐད་ཆ་བཤད་སོང་དྲང་ནོ། ཕི། ཐ། ཧོར་ཟེ། ཐ་ཡིད་ན་གི་རེད་ད། མི་དགོས་དགོས་ཀྱི་ཟེ་ཁྱོད་སང་ག་ཕི་ཡིན་ན་ཅི་ཕི་ཟོ་ཅི་ཟོ་རེད། མ་རེད་ངས་ཨ་འདི་ཟོ་ད་ཁོ་ཕུ་ཀོང་ཡ་ཁོ་ཁོ་ཡ་ཅི་དེ་རེད་འོང་ད། ནང་མོ་རྫོང་མི་དེ་ཟེ་ཆེ་ཉི་མ་སེམས་པ་ལྷོད་ལྷོད་ཡོད་གི་རེད། མ་འོངས་པ་དོན་དག་ཆེན་པོ་གི་སྒྲིག་གི་སོང་ན་བོད་ཉི་མ་ལོ་ཚོང་ལང་ཐང་མྱི་ལྟ་ཤེས་མི་ང་འདྲ་གི་ལྟ་འོང་དུས་འདི་ཕ་ལྟ་འོང་དུས་ནི། ཨའི་ཟེ་ཆེན་པོ་ཁྱོད་སང་དྲན་དུས་ང་བཟོ་བ་འདྲ་རེད་དེར་ཁོང་བཟོ་འདོད་མེད། ཨ་རོ་ད། ཁྱོད་སྤྲང་བོ་སྐྲག་ཤི་ལེ། སྤྲང་བོ་སྐྲག་བོད་ཉི་མ། ཨ་ལ། སྐྱེ་ཡོང་གི་ཅི་ཡོད་རེད། དེ་ཁྱོད་དྲན་ན་ང་ཁྱེད་རང་ཟི་ད་དྲན་ནི་ཟེར། བོད་ཉི་མ་ལོ་ཚོ་ཅི་ཤ་གང་གང་ཤ་སྐད་སྐད་འདྲ་ཅིག་གི་ཕི་ཏག་དེ་དེ་ལ། རྒྱལ། ཨ་ཅི་མི་འཛིན། སེམས་མི་འཛིན་སྣུམ་པའི་མེ་འདྲ་གསོལ་རེ་འོང་ཐོང་ཡོད་སེམས་འདྲ་ཁུང་གི། སྣུམ་པའི་མེ་འདྲ་གསོལ་རེ་འོང་ཐོང་ཡོད་སེམས་འདྲ་གི། ཚེ་རིང་འགྲོ་རྒྱུ་མ་ཆེ་ཨ་རེ། བོད་ཉི་མ་ལོ་ཚོ་ཁྱོད་ལུས་པོ་ཡོད་མི་ཡོད་དེ་ཤི་དེ་དེ། ང་ཚོ་ཁྱོད་ང་ས་སྨན་མོ་སྦྱང་མོ་ཉོ་རེ་ངས་ཁྱོད་ལུས་པོ་དེ་ཟིན་ཡིན་དངོས་པོ་ལུས་པོ་ཆ་ཅན་གི་ཁྱོད་བོད་ཉི་མ་ལོ་ཚོང་གི། རྒྱལ། ཉི་མ་ལོ་ཚོང་གི་ད་དངོས་པོ་ས་ཞིག་འདོད་དེ་འདོད་མེད་ཉི་མ་ཤ་ལོ་དགོང་དྲོ་ཁུག་མ་སོན་ཚ་མེད་ཟིན་ནས་ད་ཁུ་རྫོ་ཆེ་ལས་ཡིན་འོང་ད་ད་ཕྱི་ཏང་མང་ཆེ་ས་འགྲོ་ཚ་ལས་ཡིན་དེ། ལུས་པོ་གི་ཆ་ཅན་དེ་ད་ཁུ་རུ་ཀི་ཟོ་ཙ་རི་ཉི་མ་སྐེད་པ་ལྡན་སེ་ལྡན་རྫོ་དེ་ད་ཁྱོད་རུ་དེ་འདྲ་ཟེར་ལེ་རེད། རིན་ཐང་གི་ཚད་གི་ནང་ནས་ཐོན་སྐྱེད་པའི་ཚད་ཀྱི་ཨང་ཀ་སོང་འདུག་གི་ཟེར། དཔུང་པ་གཡས་གཡོན་གཉིས་དེ་ལ་གཡས་པ་དེ་པའི་ཚི་ཐོག་བདའ་སོང་འདུག་གི་ཟེར་གི་དེ་ཐོག་མེད་ཐོས་སྡོད་ཀྱི་དེ་ལ་ངས་ཚོས་ཆ་སྙོམས་པོ་བཟོ་འདུག་གི་ཟེར། ངས་ཅིག་ཉིན་གཅིག་ཁང་ཁ་ཅིག་བཟོ་གི་བསམ་གི་དྲན་དེ་དེ་ང་དུས་ཚོད་འདང་མ་དེ། ཨ་བཟོ་མོ་གི། ཁ་པའི་ཚི་སྙོམས་གི་བསམ་གི་བོད་ཉི་མ་ལོ་ཚོང་ཁང་། དེ་ང་བཟོ་ནི་སྨན་ཁང་ལ་བཟོ་འདྲ་ཆེ་བ་ཆོག་བཟོ་བ་དེ་རེད། ཨའི་སྨན་ཁང་དུ་ཅི་བཟོས་དུ་བོད་ཉི་མ་ལོ་ཁྱོད་བཟོ་ཉིན་ལོ་བུ་རྡོ་རྗེ་བཟོ་གོང་མོ་ཚང་མ་གྲོགས་ལྷག་བྱེད་ལུས་པོ་གནས་ཀྱི་མ་ལོ་བཟོ་རེ་དགོས་མ་འགྲོ་མ་ཚོ། ཨ་ཁྱོད་བཟོ་བ་བཟོ་ནི་ཡིན་སི། ཨོ་ཁི་འདི་ངས་བཟོ་ཡོད། ཇི་བཟོ་འདི་ཞིག་ཤོད་འདི་དྲན་བོད་ཉི་མ་ལོ་ཚོ་བཟོ་རེ་མོར་ད་ཁྱོད་ཡིད་ཆེས་མེད་འདི་འདུ་གཞུང་རེ་དེ་སོང་ཡིན་ད་ཁྱོད། བཟོ་དགོས། ཅི་འདྲ་བཟོ་གི་རེད་དེ། ཅི་འདྲ་བཟོ་ང་རུ་ཤེས་དེ། དེ་བཟོ་ལོ་བཟོ་ཐུབ་ཚུལ་ལྷག་དེ་ངས་བཟོ་བྱུང་། བཟོ་ལོ་བཟོ་ཐུབ་གྲི་པོ་ནོ་རྩ་ལོ་མ་མ་ནང་མོ་700་800་ནི་རུ་བསྒྲིགས་ཚེ་ས་ང་བཟོ་རུ་ཁོ་བཟོ་རུ་བཟོ། དེ་ངས་མྱི་ཀེར་མ་གཅིག་བཟོ་བ་རེད། ཨ་རུ་དེ། དེ་འདྲ་ཅིག་ག་ཡོད་རེད། མི་ཚེ་ཨ། དེ་འདྲ་ཅིག་ག་ཡོད་རེད། དེ་འདྲ་ག་ཡོད་ཡོད་མེད་དེ་ཅི་ཐོས་ནས་ཧ་གོ་ས་རེད། མ་རེད་ཡ། དེ་གཉིས་གཉིས་བུ་ར་ཆོག་ཚོ་ང་ཚོ་ཙོག་ཏུ་ཙོག་དེ་ངས་ང་ངོ་ག་ལེ་བཟུང་དུ་ཆོད་ཀྱི་རེད་གོ། ད་ཁྱོད་ཡ་རུང་ཕ་ཕ་ཕ་ཅ་ད་ཕ་སོང་ང་། ཡ་རུང་ཕ་ཕ་ཕ་ཅ་ད་ཕ་སོང་ང་ཟེ། ཡ་ཡ། 你的意思是叫我是吧？ ཁྱོད་གི་སང་གི་དུ་བཟོ་རྒྱུ་མི་དེ་རེད་གི་བཟོ་རྒྱུ་མེད་མི་རེད་ངས་ལྟ་ཡ་བཟོ་གི་དེ་ཀོ་ཚ་ཚ་ཡོད། འདི་ཆོག་ཤེས་ཟེར་དེ་དེ། དེ་ཀོ་ཚ་བའི་ཚ་བའི་རེད་དེ་སྤྲང་མོ་ལྟ་རྒྱུ་དྲི་མ་དེ་ཟེར་ཡིན། དེ་ཡང་ཝང་ཧུ་ར་ཅི་བཟོ་དྲན་འདུག་ལ་སང་གི་འདི་བོད་ཉི་མ་ལོ་ཚོ་ཅི་ནང་མོ་ཚ་པོ་ར་ཅི་གི་བོད་ཉི་མ་ལོ་ཚོང་གི། ཡ་རང་ཕུ་ལོ་ས་མི་སྣ་ཞིག་གི་གུ་ཟི་དྲ་པོ་མི་མི། ཅི་རེད་ཡ་རང་ཕུ་མ་ལོ། ཡ་རང་ཕུ་ནི་གུ་ཟི་མ་རེད། ཨ་ཧི། ར་ཤན་ཆེ་འདི་ཡ་བོད་ཉི་མ་ལོ་ཚོང་ཤན་ཆེ་དང་། ཡ་རང་ཕུ་ནི་གུ་ཟ་མི་ཨ་བོ་སི་ཨ་བོ་ཨ་བོ། ཨ་ཡ། ད་ཁྱོད་འགྲོ་སོང་ཡོང་འདྲ་ལྟོས་དགོས་ཐུག་ས། འགྲོ་སོང་ཡོང་འདྲ་ལྟོས་དགོས་ཐུག་ས། སུ་ལ། འགྲོ་ལ། འགྲོ་སོང་ལྟ་དགོས་ས་མེད། ངོ་མ་ཚད་ལྡན་ཡིན་ཚད་ལྡན། ཚད་ལྡན་རེད་གི་མ་གི་ད་དཔལ་ལྡན་ཡོད་ཕ་རྒྱ་དུ་ན་དཔལ་ལྡན་གི་ད་ཡག་ལོང་ཕི་ཁ་བཀོད་དོ། ཨ་མ་ཚད་ལྡན་ཡིན་ཟེར་རེད། ད་ངས་ལྟ་ཤེས་མི་གི་མི་ཏི་མ་འདི་ཁྱོད་ཅི་ཤེས་རེད་ཁྱོད། ཨ་ངོ་མ་འདྲ་དེ། བོད་ཉི་མ་ཨ་ལོ་ཚོ་ཚང་མས་རྒྱུ་དེ་ད་ཁྱོད་ཕ་ལོང་བ་ད་ཁྱོད་ཕ་ལོང་བ། ཉ་ཉ་ཁྱོད་ཆེ་ཆུང་ཐོག་སི་ག་འདི་ག་འདི་ཐོག་ཨ་མ་ཐོག་ཨ་མ་ཐོག་ད། དེར་གི་དེ་ཡིད་པ་དེ་ཐོས་འདུག་ག་འདི་ཨ་ནེ། ཨོ་དེ་ཡང་རིན་ཆེ་འདུག་ཨ་ནེ་ཡོད་ཡོད་ཤི་ལོང་འདི་ཉ་ད་ལྟ་གི་ལོང་འདི་ཐོག་མ་ལ། ད་དེ་གྲོང་གྲོང་ཞིག་ལོང་འདི་དེ་རེད། ཕྱི་ཉིན་དགོང་མོ་དེ་ན་རི་སྐད་ལྷ་ཆོས་རེད། ཕྱི་ཉིན་དགོང་མོ་རྫོགས་ཤིག་ཕྱི་ཉིན་དགོང་མོ། ཕྱི་ཉིན་དགོང་མོ་ཅི་ཟེར་ལེ། ད་ཕྱི་ཉིན་དགོང་མོ་ཅི་ཡིན་མ་ཚ་ཤེས་སུ་མི་འགའ་དེ་ཡོད་ཡོད་མེད་ཅི་ཤེས་ཁྱོད། བོད་ཉི་མ་ལོ་ཚོ་ནི། ཡ་ཡ། ཡོད་མི་འགའ་ཟེར། ད་འོ་མོ་བོད་རིགས་ཀྱི་བུ་མོ་འདྲ་ཡིན་དུ་ཕྱི་ཉིན་དགོང་མོ་མི་ཤེས་ནི་ལས་ངན། ཕྱི་ཉིན་དགོང་མོ་རུ་པ་ཨ་འདྲ་གོ་གོ་ཉིན་ཡོད་ར་རུ། ག་ནི་གོ་གོ། ཕྱི་ཉིན་དགོང་མོ་ཚོ་ཤི་ཁ་ལོ། ཕྱི་ཉིན་དགོང་མོ་ཚོ་ཤི་ཁ་ལོ་ལ་ཤི་ཁ་ལོ་ལ་ཡོད་རེད། ཨ་ནི། ཨོ། ཨ་ནི་འོ་ལ་མ། ག་ད། དེ་སྐེད་པ་རེད་ཟེར། སྐེད་པ་སྐེད་པ་རེད། དེ། ཕྱི་ཉིན་དགོང་མོ་ཚོ་རུ་པ་ཡོད་རེད་དེ་ཕྱི་ཉིན་དགོང་མོ། དེ་ཡོད་མེད་ཨེ་ག་ཡོད་ད་རེད། ད་ཕྱི་ཉིན་དགོང་མོ་གི་རུ་པ་ཕུང་ལང་དེ་ཉིད་ཆེ་ཤོས་ཐོན་དུ་དགའ་ཟེར། རུ་པ་ཉིན་དེ་ཆེ་ཤོས། དེ་ཐོན་དུ་དེ་ཆེ་ཤོས་ཐོན་དུ་དེ་དགོང་པི་ཙི་དེ་ན་ཡོད་ཙེ་རེད་དེ། གེ། བོད་ཉི་མ་ཨ་ལོ་ཚོང་རེད་མོ་རེད། ཁྱོད་ཁ་ར་ངོ་འདུག་འདུག་ཤ་ཀོང་ཀོང་རེད་ལི་ག་ན་བལྟས་ན་ཁོ་རེ་འབུ་ཕོ་ལུས་ཉི་མ་དྲོ་ལུས་ཕྱི་ཉིན་དགོང་མོ་རུ་པ་དེ་ཤོན་མི་གི་ངས་རྫུན་བཟོ་ལེ་མོ་རེད། དེ་མ་རེད་བཟོ་ཆོག་གི་རོགས་པ་གྱིས། དེ་ངས་བཟོ་རེད་ཟེར་དེ། གེ། བོད་ཉི་མ་ཨ་ལོ་ཚོང་བཟོ་རེད་མོ་རེད། ད་དེ་བཟོ་ཟེ་བཟོ་ཟེ་གི་གྲི་ཆ་སྨན་འདི་དགོས་རེད་གོ། ཛ་ཐི་ཤེ་བ་གོ་འདྲི་ཙི་ཏྲ་ཀ་སི་པན་ཨ་ཚ་ཚ་དེ་ང་དགོས་རེད། སི་པན་ཨ་ཚ་ཚ། སི་པན་ཨ་ཚ་ཚ་ཚོ་ངས་དེ་ཉིན་ལྷ་ས་གཅིག་བཙོང་འདོད་སོང་གི་ལས་ཁྱོད་དྲ་ཐོག་ནས་རེད་བཞིན། མ་རེད། ཨོ་རེད་རེད་ད་ལྟ་རེད། ཨོ་དེ་དགོས་རེད་དེ། ཛ་ཐི། སི་པན་ཨ་ཚ་ཚ་ཕན་རེད། ད་སི་པན་ཨ་ཚ་ཚ་དེ་ན་ཅིག་ཞུ་རྒྱུ་ཡོད་རེད་དེ། དེ་ཀུ་ཞུ་གི་ད་ངས་ཁྱོད་དུ་རུ་མི་རྫོ། ཨ་རུ་ཞུ་ནི་མ་ཤི་ཀྲི་ནི་མ་ཀྲི་ན། ངོ་བ་རྫུན་རེད། མ་ལོ་ད་ཁྱོད་ཚོ་ཅ་རིམ་ཐོང་ཅིག་བྲིས་གང་བྲིས་པ་དེ་རྫོ་ཅིག་ཧྲི་ཀྲི་འདི་མ་རྫོ་དེ་རེད་དེ་དེ། ངོ་ཡ། སི་པན་ཨ་ཚ་ཚ་ཨ་ལ་ཤོ། ད་དེ་ན་ཤོད་གི་ག་ཤོད་གི་ང་རུ་ཤེས་དེ་ཡེ་སུ་ད་དྲ་ཐོག་སྤྲང་མོ་རྫོ་ལོ་མི་དེ་སྐོར། དེ་ནས་ཕི་ཁེ་རྒྱལ་ལེ་ཧྲི་ལི་ཡོད། དེ་ཅིག་རྒྱ་ན་རྒྱ་མེ་ཧྲི་ལི་པི་ཙེ་ཡོད་ཅེ། ད་ཁྱོད་རུ་ཕང་དེ་ནི་ཕ་རྒྱ་དང་པན་དེ་པན་དེ་གཉིས་ཁ་ཁོ་པན་དེ་གཉིས་ཀལ་ཀོང་པ་གཉིས་དེ་ཡོད་ཙོ་ཡོད་ལོང་དུ་དེ་ནས་ངས་སྨན་བཅོས་བཟོ་ལེ་ཁྱོད་རུ་རྩ་རོ་བཟོ། པན་དེ་གཉིས་མེད། པན་དེ་གཉིས་ཐ་ཤི་ཤི་མགོ་ཙོས་པི་མེ། ཉི་མ་ལོ་ཚོ་རྒྱབ་ཤི་མི་ན་པ། ཞའོ་ཤིང་ཤིང་མོ་ཇི་རི་ཆི་ཆུ་ཡོད་དོ་ཧོ་ཆུང་དུ་མ་ཡིད་ཆེས་ཀྲོང་ཀྲོང་ཡིན་པ། ཉི་མ་ལོ་ཚོ་སྨན་བཅོས་ཡག་མོ་མ་ཅི་བཟོ་ངོ་གོ་ད་ཕ་འདི། ཤ་སྐད་མ་དོ་དགོང་། བཀའ་དྲིན་ཆེ་ལག་ཏུ་ཆུ་ག་ཤེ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 ། བང་ཡིན་བང་ཨ་བང་སང་བང་སོ་ཚང་མ་ལ་བཀའ་འགྲོ་རེ་རེ་རྒྱལ་བ་ཤི་མོ་རྣམ་པ་བོད་ཉི་མ་ལོ་ཚོ་ཁ་དྲོ་བཀྲ་ཤིས། ཤི་ཤི་ཡོ་ཨ་སི་ཡོ་ད་ཨ་སི། གང་ཤེས་བེ་མ་བང་མ་ཤུ་ནི་མ་དྲན་པ། ད་རྒྱལ་གི་མ་ཤི་མ། ཡི་ཆི་བང་མ་ཤུ་ནི་མ། ད་རྒྱལ་གི་མ་རྒྱལ་གི་མ། ཁེ་ཚ་ལེ་རེད། རི་ཆི་ཆུ་སང་རྒྱ་ན་ངེས་ཚིག་ཁེ་དོ་རེད། ད་དགོས་མ་དགོས་མ་ཤེས་ཟེར་ཟེར་ད་རེད། ད་དྲང་མོ་མོ་ཟེར་འོ་ཡ། རེད་རེད་རེད་རེད། ཡ། ཧྥན་ད་ཡོ་ཤི་ཧྥན་ད་ཡོ་ཤི། ད་འདི་ལུ་པོ་དྲང་མོ་སོ་གི་སང་གི་ལུ་པོ་དྲོད་ཁོལ་གྱི་མེད་མ་དྲང་མོ་རེད་ད་རུ། དྲོད་ད། དྲོད་ད་འོང་། དྲོད་པའི་ཚེ་ན་ཡོད་ཡ་ཤམ་ཚ་ལེ་མ་རེད། བོད་ཉི་མ་ལོ་ཚོ་ནི་མི་སྲིད། དྲོད་དྲང་མོ་ཡོད་ས་མང་ཁྱོད། ནང་རྒྱུ་ལག་པ་དང་རྐང་པ་དྲང་མོ་ཆག་དུ། ལག་པ་ཆག་དུ་རུ་རེད་མཚན་མོ་འོང་གི་མེད་ད། དར་ཁི་ཚི་དར་ཁི་ཚི་ད་ངས་ཁྱོད་རྫི་ལེ་ལྟོས་ཏོག་ཏོག་ཁྱོད་རུས་པ་ཆེ་ཤོས་བརྗོད་ད། བོད་ཉི་མ་ཨ་ལོ་ཚོ་ལག་པ་ཆག་དུ་རུང་རེད་རྐང་པ་ཟ་ཡི་དྲང་མོ་ཁི་དུ་རྐང་པ་དྲང་མོ་ཟ་དུ། རྐང་པ་ཟ་མི་དུ། རྐང་པ་ཟ་མི་དུ། པུས་མོ་ཟ་ཡི་དུ། པུས་མོ་ཟ་ཡི་མི་དུ། སྐེད་པ་ཟ་ཡི་དུ། ལག་པ་ཆག་འོང་པའི་བརྒྱུད་རིམ་གྱི་ཁྲོད་ནས་ཅི་ཞིག་རི་རི་མ་ར་ཅི་རེད་འདི་དུ། ཨོ་ཆག་ན་གི་རེ་ར་རེད་འདི་དུ་ཆག་ལུས་སྣེ་ཁ་ཉན་ཡོད་རེད་དེ། ཅི་ཅི་རེད་མི་དུ་ཕན་དེ་འདྲ་རུ་ཕན་ཆག་ཏོ་རེད་འདི་དུ། ཆག་ཏོ་ཆག་ཏོ་གི་གི་མ་འདྲ་རེད་འདི་དུ། ཧ་ཅི་ཤོ། ད་ དོར་གི་ཧ་ཐིའུ་ཛི་ཐི་ལེ། ད་ཁྱོད་བོད་ཉི་མ་ལོ་ཚོ་ངན་པ་ན་དུས་སྐུ་ཕ་སོང་ཕ་རྒྱ་དང་ཕ་སོང་། དཔལ་ལྡན་གཉིས་ཁ་ཁུ། དཔལ་ལྡན་གཉིས་ངོ་མ་མེད་ཆེ་གི་དོ། ད་དཔལ་ལྡན་གཉིས་མེད་ནི་གཅིག་ཁ་ཁུ་དུ་ཡ་ཕྱི་སྟོད་དུ་ཕ་ཕུད་དུ། འདི་རུ་པ་ཆེ་ཆུང་ཉན་དུ། དཔལ་ལྡན་གཉིས་མེད་ཨ་བོ་ཁོ་གཉིས་ཚར་ངོ་མ་གཉིས་ཚར། ད་དཔལ་ལྡན་གཅིག་ཁ་ཁུ་དོ་ཛ་ར་ཕི། ཀ་ནི་ཀེ་ན་ལི་མ་དོན་འཇོ་ཆེ་དུ་ང་འགྲོ་དགོས། དེ་ཆ་ཤེས་ཙེ། དེ་དཔལ་ལྡན་ཁ་ཁུ་རྩ་བུ་ན་ཕི་སོན་ཟེར་ནི་རྩ་བུ་ན་ཕི་དོ། ད་དེ་འདྲ་ཞིག་ཕི་དོ་ཨ། དེ་འདྲ་ཞིག་ཕི་དོ་ཨ། ཡ་ཡ། རྐང་པ་གཅིག་ཁ་གཅིག་ཚུར་དགོས་འོ་དེ་འདྲ་ཞིག་ལག་པ་ནང་ལ་བཅུག་ལག་པ་ནང་ལ་བཅུག་ཟེར། ལག་པ་ནང་ལ་བཅུག་འོ་ཡ་ད་རྐང་པ་ཕ་རྒྱ་དེ་གཅིག་དེ་ཁ་ཚུར་དགོས་འདུག་ཨ་འདྲ་བཟོ་ཡག་འདུག་རུ་པ་གཉིས་ཆེ་ཆུང་ཐོས་མི་གི་སེམས་འདྲ། ད་དཔལ་ལྡན་གི་དེ་ན་ཡག་ལོང་འདུག་དེ་ནི་མི་ཤེས་དུད་འགྲོ་བ་ལྟ་དཀའ་མོ་གྲོགས་མོ། ཡ་ལོང་ཨེ། འོ་དཔལ་ལྡན་གི་དེ་ན་ཡག་ཞིག་ལོང་འདུག་དཔལ་ལྡན་ནི་ཁྲིད་འདུག་དེ་རེད་ན་ཤིང་ཞུས་ད་ཤོག་ཞིག་བཟོ་ས་མི་གོ། མི་ཤེས་ད་ཤོད་ཟེར་ཅི་རིགས་ཤོད་རུང་ང་ད་ཤེས་ཅི་ཡོད་མ་དེ། ངོ་མ་ཚེ་དེ་དཔལ་ལྡན་གི་ཡིན་ནམ་དེ་རེད་ད། གི་ཡོད་བཟོ་དེ་དེ་ཡོད་རེད། ཅན་དོ་ཟེར་ལ་ཅི་ཡོད། གི་ཡོད་བཟོ་དེ་མི་དགའ་རེད་མི་གི་མི་དེ་གྲོགས་མོ་ཡོད་མ་གར་ཡག་ལོང་འདུག་ཨོ་ཡ། བོད་ཉི་མ་ལ་ཚོ་ལས་ཆེ་ཞིང་དྲང་མོ་བརྗོད་ད། དངོས་པོ་ལྟར་གི་ཁྱོད་ལག་པ་ཨ་སུ་ཡག་དེ་ལས། དེ་ཐད་དེ་ཕྱི་ཉིན་གོང་མོ་དེ་ཆད་འདུག་ཕྱི་ཉིན་གོང་མོ་ཕ་རྒྱ་དེ་ཆོན་འདུག་ཆུང་མེད། ཕྱི་ཉིན་གོང་མོ་རུ་པ་གཉིས་དེ་100%ད་ཁྱོད་ཁང་ཁ་ཅིག་ལ་སྨན་ཁང་ནང་ལ་འདི་གློ་བ་རྒྱག་འདུག་ཕ་ཆེ་རུ་པ་གཉིས་དེ་མདོག་འདྲ་ས་མིན་གི། རུ་པ་ཕ་ཚ་རྒྱ་བོད་ཉི་མ་ལ་ཚོ་མིན་གི། ད་ལོང་གི་ཁ་རོ། ད་ལོང་གི་མ་རེད་མི་ཕོ་ཁ་སྒོ་གཞས་ཀྱི་ཁྲོད་དུ་ཁར། གཞས་ཀྱི་ཆང་འདུག་ཟེ། གཞས་ཆང་འདུག་གཞས་ཆང་ཤེས། གཞས་ང་གི་རེ་ཡོང་དེ་རེ་རོ་ཆང་གི། གཞས་ཆ་ཅན་མ་ཅི་ཆང་འདུག་ཡ། ཅི་ཆང་འདུག་ཅི་ཆང་། ཅི་ཆང་ཅི་པ་ཡིན་དེ་ནི་ན་ཅི་སྒོ་གཞས་ཀྱི་ཆང་འདུག་ན་ཅི་སྒོ་གཞས། ལུས་པོ་ཆ་ཅན་ཤོན་མང་གི་དེ་གཞན་དེ་ཁ་ཚ་ལེར་ད་དེ། སོན་སོན་ཉིམ་ཆོག་ལ་ཡོག་ས། ན་ཅི་སྒོ་གཞས་ཅི་རེ་ཆང་གི། ན་ཅི་སྒོ་གཞས་འོང་། སྒོ་གཞས་ཁྲ་མི་ཤེས་ནི། སྒོ་གཞས་ཁྲ་ཤེས་དེ་དེ་ཡེ་མེད་ན་ཁྲ་ཅི་ཡོད་མི་འདྲ། དེ་ནས་འོ་ནས་ཨེ་འགྲོ་ས་གྲོང་ཁ་གི་སྡོད་ཀྱི་ཁྲ་སྡོད་མ་ཡིན་ཁྱོད་གོ་ཟིག་གོན་ལུས་ལྟ་དེ་དེ་འདྲ་ཡིན་ས་ལང་གི། འོ་འོ་དེ་འདྲ་བཟོ་མ་རེད། ཏོ། ཚང་མ་ཁྲ་ལེ། ཚང་མ་ཁྲ་ལེ་ཡིན་ཟེར། དེ་ཚང་མ་ཁྲ་ལེ་ད་ཤུ་ཤུ་ཕ་དང་ཅི་འཕྲོ་དོ། ཨ་ཡ། ཨ་རེ་དེ། དེ་ཡེ་མ་གཏོང་ནོ་ཁྲ་རྒྱུ་མི་འདྲ་ངོ་མ་ཁྲ་རྒྱུ་མི་འདྲ། དེ་ཡེ་ཁྱོད་ད་དང་གཏོང་རྒྱུ་མེད། ཨ་ཡ་ཨ་ཡ། དུད་འགྲོ་ཡེ་ས་ཁྲི་མོ་ཁོར་བོད་ཉི་མ་ལ། ཡེ་ཁྲ་ལོས་ཡང་མོ་རང་གི་ཚོ་མ་གི་ཀོང་འགྲོ་རེ་རེ་རྒྱལ་དགོས་རོགས་བྱེད། རུ་པ་དེ་ཤོན་སྤྲང་མོ་གི་ཅི་མི་གི་དེ་ཐོག་མེད་པའི་ཚ་ཅི་ཐོས་དུ་གི་དེ་སྤྲང་མོ་ལྟ་ཤེས་མི་གི་དེ་མ་འོང་ནི་ཤོན་ས་མི་གི། ཁོ་མ་རོ་ཁ་རེ་རེ་རྒྱལ་དགོས་རོགས་བྱེད་ང་བཀའ་ཚོ། ད་ཕ་ཆུང་ཆུང་། ད་ཁྱོད་ཚང་མ་གི་དོ་ཁ་སྤྲང་མོ་རྒྱག་ཡོད་ར་ཨ། ཡ་ཡ་ཀོ་ཡ་ཚེ་རིང་ཨ་གོ། ཚེ་རིང་ཚེ་རིང་། ཡག་འདུག་ཡག་འདུག་ཡག་འདུག་རྫོགས་གི་རེད། ཡག་འདུག་ཡག་འདུག་དགོས་སུ་དེ་དངོས་པོ་ཡག་འདུག་གོ། ཤ་དེ་སྤུ་རྩེ་འབའ་འཛག་ས་སྟོང་ཧོ་ཤ་རྩ་དེ་ཀི་རུ། སེ་ནང་སྤུ་རྩེ་རེད་ད་ལེ། ཡ་རྒྱུ་དྲ་འདྲ། གང་བཟོ་ཨ་ཧོ། ལགས་སོ་རྒན་སྐུ་ཚེ་རིང་གི་ལགས་སོ་ལགས་སོ་ཨ་བོ། ཡོ་ཡོ་ཡ་རྒན་འཇོན་ད་བུ་མོ། དེ་ནས་ཨ་ཧོ། བོད་ཀྱི་ཟས་རིགས་མ་དེ་ཏོག་ནས་ཟོན་ད་གོ་མཛའ་མོ་མ་འདྲ་རེ་བྱུང་གོ་གང་ངོ་དེ། ཡ་ད་ཡ་རེད་ཨ་ཧོ་ངེད་ཚོ་སྤྱི་སྟོང་ཁ་བོད་ཆས་རྫོགས་རྒྱུ་དེ་ལ་ངོ་མའི་ཁྲ་ཆེ་གི་ཁྱད་ཆོས་ལྡན་པ་ཚོ་ལེ་རེད་ལ་དུ། བོད་ཆས་རྫོགས་རྒྱུ་དེ་ཁྱད་ཆོས་ལྡན་པ་ཞིག་ཡོད་ལེ་རེད། དེ་བས་ཐོག་ལྟ་ཐོག་ཐོག་དགའ་སེམས་རེད། བོད་ཀྱི་ཟས་རིགས་དེ་ཏོག་ཚ་དུས། ཡ་སོ་དེ་ན་སེ་སོ་དེ་བཙོས་ཚ་དུས་དེ་བས་ཀྱང་ཡག་དུ། ཨ་དེ་ཙ་ལེ། ཨ་མ་ལོ་ཆུ་སེ་སོ་དེ་བཙོས་ནས་མི་ལོ་ཅི་སེ་རེད་འགྲོ་འཇའ་ཐང་རེད་མེད། དེ་མི་ལོ་ཡོང་འདྲ་རེད་འགྲོ་གོ་མ་ནི། ཨའི་དེ་གི་ཡག་ཟིག་སྤྲང་མོ་བྱས་དུ་བོད་ཉི་མ་ལོ་དུ་སེ་སོ་དེ་འཛོག་མི་འཛོག་སྤྲང་མོ་ཡོད་ཟེར་སུ་གོ་རེད། ཨོ་ལེ་ཡ། འགའ་རེ་སེ་སོ་དེ་བཙོས་ཡོང་དུས་མཁན་པོ་བརྩོན་འགྲུས་ཐ་ཤི་ཁ་མ་ཐོན་བཟོས་རིང་ཟིག་དེ་སོ་བཙོག་ཟིག་ར་རེད་འདུག་ཟེར་སེ། སེ་སོ་དེ་སོ་བཙོག་ཟིག་ར་རེད་དེ་འདུག་གི། དེ་ཡོད་ཚ་ལ། ཁྱོད་སེ་སོ་དེ་དངོས་པོ་སྤྲང་མོ་འཛག་དུ་མ་ལ་སེ་སོ་དེ་དོ་སྐེ་བཟོ་དེ། དེ་ཐུག་ཐོད་པ་དེ་བཟོ་ད་སྤྲང་མོ་ཡོད་དེ་ཁྱོད་ཐོད་པ་དེ། ཨོ་ཡ་ཨོ་ཡ། བོད་ཉི་མ་ལ་ཚོ་དེ་ཐོད་པ་དེ། ད་ཨ་འདྲེ་ལྟ་མ་བསྡད་མ་ལོ་དེ་ཡང་མོ་མི་འདུག་གོ། ཧོ་ཡ་ཧོ་ཡ། ཡ་ཡ། ད་ནི་ང་གཉིས་འགྲན་ཟླ་རྒྱལ་ལེ། འགྲན་ཟླ་རྒྱལ། དེ་ནི་ང་ལ་ཧྲི་ལེ་ནི་མེད་འདོད་ན། ཁྱོད་འཇོན་ཐང་མེད་ན་མ་བརྗེད། འཇོན་ཐང་ཡོད་ན་བརྗེད། འཇོན་ཐང་ཆེ་མེད་དེ་དུ་ད་ཆེ་མེད་ན་མེད་འགྲོ་ལེ་ཡ་ད་ཤི་ཤོག་ཤར། དེ་ཁྱོད་ཕོངས་ན་དཀའ་མོ་བཟོ་རེད་མ་ལོ། ལ། ཕོངས་ན་དཀའ་མོ་བཟོ་རེད། ཉ་སྐྲག་འདུག་ཆེ་མེད་ཡ་ད་དེ་སྔ་ཕན་ཆོད་ལ། དགོང་དྲོ་པ་དེ་རུ་སྨྱོན་པའི་འགྲོ་མ་ཉན་སོང་པ་མེད་དེ་ནས་ཙམ་འདྲ་ཡ་ད་འདྲེ་འདི་བཟོས། ཨ་ཁྱོད་ཁྱེད་ལ་ལ་ཤེས་མ་དེ་སྨྱོན་པའི་ཇ་ཕོར་གི་སྨྱོན་ལ་ཐོན་འགྲོ་ཉུལ་ལེ་ཨ་རེད། ཇ་ཕོར་གི་མཐོ་མ་ཟེ་ཐེ་གཏོང་ནོ་ཟེ། ཨོ་དེ་བཟོ་ལེ་ཡ། ཇ་ཕོར་གི་སྨྱོན་པའི་མཐོ་སོང་དེ་ལ་ཁྱེད་རེ་མ་རེ་བཟོས་ར་ཨོ་དེ་ནི་ར་ངོ་མེ་ཨོ་སྒྲོལ་མ་སྐྱིད། ཁྱོད་གླུ་ལེན་ཤེས་ལེ་རེད། འགྲོ་རྒྱུ། ང་མགོ་ཁ་ན་གླུ་ལེན་འདི་མི་འདྲ་ད་ནི་ཁྱོད་ལྟ་ཡ་ཅིར་དགོས་ཨོ། ཟས་པི་ཙི་ཡོད་ས་སེམས་འདྲ་འགའ་མི་ཚོ་གླུ་ལེན་ཤེས་ས་སོང་གི་ཟིག་ཅིག་གོ་གྲོང་མོ་ཅེ་མང་གི། འོ་དེ་གི་ད་ད་ཁྱོད་ཤེས་དེ་ང་བཀྲ་མི་ཡོད་ས་སེམས་འདྲ་ད་ད་དེ་འོ་འདུག་ད་ད་བོད་ཉི་མ་ལ་ཚོ་སྣ་རྩེ་ལ་ལྟ་གོ་དེ་ང་ན་ཁོ་ཉི་ད་ཁ་ཡི་ཤེས་ས་སོང་གི་ཟིག་གི། འགྲོ་རྒྱུ་འདི་ནི་ངའི་ཉི་སྣ་འདྲ་རུ་བཟོ་འགྲོ་བ་སེམས་ཁྱེད་ཀྱི་སྐད་སྒྲ་རྒྱབ་འདུག་ཁ་ད་འདི། སྐྱེས་པ་སྣ་དེ་འདྲ་ཡོད་ན་ཤོན་ལེ་མ་རེད། སྐྱེས་པ་སྣ་རྩེ་དེ་འདྲ་ཡོད་ན་ཤོན་ལེ་མ་རེད། བུད་མེད་ཀྱི་སྣ་རྩེ་དེ་དེ་འདྲ་རེད་ཚར་དུས་ང་ཐོག་ཏུ་དྲང་མོ་ཡོད་འདུག་ལེ་རེད། བདེན་པ་ཁུ་ཚོ་རེད། ཁྱོད་ཟེར་དུ་འདྲ་མཐོང་ཚེ་འགྲོ་བ་འདྲ་རྒྱལ་ཁ་ཡག་ས་ཟེར་དུར་བཙོང་ཉོ་དེ་ངས་ཡོད་འདུག་ཉོ་ཚོ་ཁྱོད་ང་ས་ཁྲ་འགྲོ་འདུག་གོ་ཤེས་ཉོ་ལེ། མི་ཤེས་ལ་ཅོ་གི་ཤེས་མ་དེ། ད་ཁྱོད་ཤེས་མ་དེ་ཚོ་ཁྱོད་ཐན་དུ་མོ་གོ་ཨེ་རི་བྲག་ཚོ་ལ་ཆེ་འོ་མ་དེ་དེ་གོ་བྲག་ཚོ་འོ་མ་དེ་ཁྱོད་ཟེར་དུ་ཕུལ་ནི་འོ་ད་དེ་འགྲོ་བ་ཡིན་ཤོག་སོ་ཤོག་ན་ན་རྒྱལ་ཁ་ཡག་ས་ཁྱོད་རྫོགས་ཀྱི་མི་ད་སོ། ད་ངའི་འགྲོ་བ་རྒྱལ་ཁ་ཟིག་རེད་རྫོགས་སོ། ངའི་འགྲོ་བ་རྒྱལ་ཁ་མ་ཉོས་རྫོགས་སོ་མེད། ཨོ་དེ་ཀོ་ཁྱོད་ཟེར་དུ་མང་པོ་རེ་ང་ས་བཙོང་རྒྱུ་བཞག་དགོས་རྫོགས་ཤོག་ངས། སུ་ངས་གི་བཞག་དགོས་ལེ། ཁྱོད་གི་བཞག་ལ་སུ་བཞག་ལ་མི་ཤེས་འོ། དེ་ནི་ཁྱོད་ཟེར་དུ་མང་པོ་རེ་ངས་ཚོང་བལྟས་ནས་ངས་ཟས་ཧོང་ནང་ལ་བཞག་ནི་བདེ་ལེ་ཟེར་དེ་ནི། ད་ཁྱོད་སྐད་ཆ་ཅིག་ག་རེ་འོ། དོན་དག་སྣེ་ཅིག་མིན་བ་ཤེས་ཆེ་ཤེས་དྲང་མོ་བཟོ་སི་གི་ན་ནི་ཁྱོད་རྫོགས་ནས། ཁྱོད་སྙིང་པོ་ངེད་གཉིས་ཤ་པོ་རེད་ད་ཟེར། ཁྱོད་སྙིང་པོ་གི་ཁ་འགུལ་ཟེར་ངས་པ་དེ་དང་ དེ་ཚོ་ལ་དེ་ཚོ་དེ་ཁྱོད་གི་བཞག་ནི་སུས་བཞག་ནི་མི་ཤེས་ཧོ། ངས་ཁྱོད་སྙིང་པོ་ངོ་ཤེས་སྤྲད་ཟིན་མ། ངས་ཁྱོད་ལ་ངོ་ཤེས་སྤྲད་ཟིན་མ་རེད་གོ། འོ་དེ་ཁྱོད་ང་སྤྲད་གི་མ་ཟེར། དེ་སོ་པ་དང་འཇའ་དང་ཅི་བཤད་འདོད་ལ་ཡིན། དེ་རེད་གནས་སྐབས་སྐད་ཆ་ཤོད་ཧོ། ཨོ་ཡ། ཕར་དེ་ན་ཕར་སོན་ཏེ། མགོ་ལུས་ཚང་མ་ཚོས་རིག་རིག་བྱེད་ར་འདྲི་བྱེད། ལུས་པོ་ཚང་མ་ཚོས་རིག་རིག་བྱེད་སྡོད་ཁོ་ཚོའི་སེམས་ནང་ཚོར་སྣང་མ་འདྲ་འདྲ་རེ་བྱེད། ཟིན་གོ་ཁྱེད་ཚོས་ཟིན་གོ་མར་སྤོས་ཟེར་རེད་དེ་མི་རིག་ཚ་དེ་སེམས་ནང་ཚོར་སྣང་དེ་ཚོ་མི་བཤད་དེ། བཟོ་བོ་དེ་འདྲའི་བྱེད། ད་དེ་འདྲའི་བྱེད་པའི་བརྒྱུད་རིམ་གི་ཁྲོད་ནས། ད་ང་གཉིས་དོ་དགོང་འགྲན་ཟླ་ཆེན་པོ་གི་མི་བྱེད། ཆུང་ཆུང་གི་མི་བྱེད། འབྲིང་པོ་གི་བྱེད། ཡ། ཁ་རོག་ལ་རེ་ལེན་གྱི་འདུག་གྲོ་རེ་ཁྲ་གྱི་འདུག་དེ་ནས་ལུས་པོ་ཡར་ལངས་མ་དགོངས་ཟེར་མི་འདྲ། ད་དེ་སོགས་ཀྱི་ཆུང་ཆུང་རེ་བྲེ་ཀ་རེ་རེད་མི་རེད། ཡེ་ཤེས་སུ་ཟླ་བའི་ཟླ་བ་གོ་ཐུ་རེ་བཟོ་ཕ་རྒྱུ་ཚུ་རྒྱུ་བཟོ་མགོ་ནས་ཆུ་ལུད་རེ་བཟོ་དེ་སོགས་གོ་ཆེན་པོ་རེད་ཨ་མི་རེད། དེ་ནས་ང་གཉིས་བསམ་པ་ཟེར་ལ་ཆེ་ཆུང་མེད་ཅི་ཅ་ལག་ཆུང་ཆུང་རེ་ཀི་རེ་བཟོ་དོ། ཡ། ཅི་ཀི་རེ་བཟོ་གི། ཅི་དགོས་ཁྱོད་ཅི་དགོས། ཁྱོད་ཅི་དགོས་ཚུ་བཟོས། ཁྱོད་ཐུང་ས་ཨ་འདྲ་ཤི་ཨ་འདྲ་ཤ་ཚ་མོ་མ་ཀི་དགོས། སྒོར་མོ་200་300་ཚ་ད་པོ། ཡ་ངས་ཁྱོད་ཕ་ཅི་དགོས། ཁྱོད་ང་མགོ་སེར་རེད་ཀི་རྫུན་མ་ཡིན་དུ་དྭངས་མ་ཡིན་ཅི་མི་ཤེས། ཨ་རེ། ཨོ། ལ་འབད་ས་རུང་ལས་མ་ཨ་རེ་ལེན་ཡོད། དེ་ཁྱེད་ཚོ་དེ་མི་ཚོ་ཡོད་མ་ཡིན། ངས་ཚོ་ཨུ་རེ་མི་ཚོ་ང་ཨེ་རེ་མི་ཚོ་མེད། ཁྱོད་ཚོ་འདི་ནས་ཁྱོད་ཚོ་ས་པ་བཟོ་གྲྭ་མ་ཡ་བོད་ཉི་མ་ནི། འདི་རྫ་ལ་ཡ་སི་ད་དེ་མགོ་དེ་ནས་ལེན་དགོས་ན་རང་རུང་ས་མི་ད། རྒྱུ་ཆེ་ཆུང་ཅི་མ་རེད་དེ། གར་ག་ཚ། རྟེན་འབྲེལ་ཡ་ཚུགས་རེད་གོ་རྒྱུ་ཆེ་ཆུང་ཅི་མ་རྟེན་འབྲེལ་ཡ་ཚུགས་རེད། བཟོ་དེ་རྙིང་པ་རེད་ས་པ་རེད། ད་ལྷ་མེད་ས་ཟེར་ཆོག་ཁེར་ལས་ནོ་ཨར་ལས་གི་པ་མ་རེད། གཟི་ས་པ་རེད། གཟི་ས་པ་ཅི་བྱས་ན་ཨེ་རེད་ཁོ་རེད། ཁ་རོག་གཟི་ས་པ་ཅི་ཀོ་མི་ཚེ་རེད་ལྷ་མེད་ས་ཀོ་མི་བ། མི་དགོས་ཁ་རོག་གཟི་ས་པ་ཀོ་མི་དགོས། གར་ཚུ་ཙག་ཅི་ཚུ་ཡག་ཞིག་ཏུ་གོང་ཚད་ཅི་ཚད་འགྲོ་ས་ངས་ལྟ་རུ་བཟོ། གོང་ཚད་འགྲོ་མ་ཡ་མི་ཤེས་མི་ཡ་མི་ཤེས་འདུག་ན་ཆི་ཟུག་ད་ང་ཨར་ཀི་ཕ་ཐོག་གི་ཅ་ལག་མེད་གི་སྡོད་མེད། ཡ་ཡ་ཡ་ད་ངས་ཁྱོད་བཟོ། ད་ང་གཉིས་ཅ་ལག་བསྐུར་བ་ཡིན་མི་བཟོ། ཁྱོད་ཕོངས་དེ་ན་ཨ་འདྲེ་བཟོས། ཨ་སང་སྒྲོལ་དཀར་འཇོན་ཟླ་ལྷ་ཞིག་ཁྱེད་སང་སྤྲོ་མ་ལོང་བཟོས། ཉི་མ་རྟག་པ་རེ་གོང་ཁྲོས་པ་དེ་ཅུང་ཅུང་མཉམ་ལ་རྩེད་མོ་རྩེ་མ་དགོས་རོགས་ཞེས། ངེད་གཉིས་ཕན་ཚུན་བར་ལ་བརྩེ་བ་ཡོད་རེ་ཡིན་མ་གཏོགས་ཀྱི་གནས་སྐབས་ཀྱི་དོན་དག་ཅི་མིན། སྲིད་པ་ཆགས་པའི་གོ་རྒན་ཡིན་མ་གཏོགས་ད་ནང་བཞག་པའི་བ་མོ་མིན་ཟོ་སྐད་ཆ་བཤད་སོ་གཉིས་གཙོ་ཕན་འཕྲོ། བོད་ཉི་མ་ལོ་ཚོང་། ཨ་སང་གི་རྫོ། མོ་གི་ང་དགའ་རྫོ། སྒྲོལ་དཀར་རྫོ་མོ་ང་དགའ་རྫོ། འཇོན་མདའ་ལྷ་ཞིག་རྫོ་མོ་ང་དགའ་རྫོ། ཁེ་སང་ང་པོ་ཡག་འདྲ་མི་འདྲ་སང་ཉིན་གཙོ་ཕན་ཆོག་དགོས་རྫོ་ཟིག་དེ་རིང་ང་ད་ང་ལ་འོང་འགྲོ་ཆི་ཤེས་རེ་ན་ཁོ་སོ། ང་ལོང་ཅིག་ག་ལེ་རེད། ང་ངོ་རུ་ཞིག་ང་དེ་སང་ཕི་ཁ་ཁ་རེ་རུ་ཞིག་ང་དམྱལ་བ་ནོ་ཐ་ལེ་ཚ་རེད་དེ་ཕ་བཟང་པོ་མོ། ཁྱོད་ང་རོགས་པ་རེ་རྒྱལ་རོ་བོད་ཉི་མ་ལོ་ཚོང་། ན་མི། ན་ཡག་སི་མི་མི་མ་རུ་པ་ལ་ཁ་པར་ཅོག་ཅོག་རྒྱལ་སྐད་འཕྲིན་ཅོག་ཅོག་ཞིག་ང་ལན་རྒྱལ་ཚད་མང་གི་བོད་ཉི་མ་ལོ་ཚོང་། ཕི་སང་ཁོ་སྤྲོ་ཚོང་རི་ར་ཕི་ཅི་བཟོ་དོན་དེ་ང་ཕི་བདེ་མོ་མ་ཅི་བདེ་དོ་ཟི་རེན་ཅིག་ཅན་སྒྲོལ་མ། ཨོ་ཡ་གི་ད། དེ་འདྲའི་རྫོ་རུ་འོ་གོ། ཨ་ཡོ། ཁ་རོ་རྟ་མ་ཕ་གོང་ནི་དགའ་ཕ་ཨ་འདྲི་རྫོ་གཙོ་ཕན་ཨ་འདྲི་ཁྲོ་གོ། བུ་གོ་ངན་པ་རྫོ་མི་འོ་གི་དེ་མི་འོ། བོད་ཉི་མ་ལོ་ཚོ་རྫོ་གིར་མོ་རེ་ང་ཁྱེད་ཚ་ལེ་མ་ཡི་དེ་ཐ་ཤི་ཅི་ཡོད་རེད། ཨ་ཡ་ཨ་ཡ་མ་ཚོ་ང་ཁ་པ་ལོ་མ་སོང་ནི་ལོ་མི་ཁྱོད་ཚོས། ད་བཟའ་མཛེས་དུས་དེ་ཡོད་དེ་ལེ། རྟ་མ་ཕ་གོ་དགའ་ཕ་མང་རྫོ། འཇིག་རྟེན་དྲ་བའི་གི་དུས་ར་རྫོ་རྒྱུ་དེ་ཁྱད་མཚར་རེད་འགའ་རྫོ་དང་པོ། ནག་མོ་ཚོ་ཤི་རྟ་མ་ཕ་གོང་ནི་དགའ་ཕོག་དེ་སྐད་དུ། དེ་ཚོ་དེ་ཚོ་མ་བས་ཡ་གོ་བོད་ཉི་མ་ཨ་ལོ་ཚོ་རྫོས། ཅི་སྤྲོ་ཁོ་རེ་དགྲ་འགའ་ནི་ངའི་ཁ་གྱོད་འགའ་ནི་ངའི་ཁ། དགྲ་རྒྱལ་རྒྱལ་ཁྱོད་དེ་ཀོ་ཁ་འགྲོ་རུ་བས་ཆི་ཤེས་རེད་ནི། མ་རྫི་ནག་མོ་དུ་སོ་སེ་ཡིན་ངའི་ཁ་སེ་མ་འོ་ཁྱོད་ལ་ཆགས་སྡང་བཟོ་མི་སུ་རོགས་ཡོད་ན་ངས་མི་ཆོག་དེ་ཁྱོད་ཚོ་ལ། དེ་ཁྱོད་ལ་ས་ཡོད་ལེ་རེད། རྫོ་ཤེས་མ་བཀྲ་ཤིས་ཀྱང་། ཁྱོད་ལ་ཡོད་ལེ་རེད། རྫོ་ཤེས་མ་ཟེར་ལེ། འོ་ཡ་དེ་ཚེ་རིང་ད་འགྲོ། དེ་རྒྱུན་ལུས་ད་ཚེ་རིང་དེ་རྒྱུན་ཡོད་དེ་ཕན། དེ་ཅི་ཕན་མ་འགྲོ་ཡ་དེ་ལ་གོ་ད་འགྲོ་ངི་བོད་ཉི་མ་ལོ། ཁྱེད་ད་བདེ་མོ་རེ་རེ་སོ་སོ་འདྲ་ཅི་ཡོད་ས་མ་ག་ང་མ་ཤེས་ཅག་བཟོ་ཉོ་ཡོང་དུས། བོད་ཉི་མ་ལོ་ཚོ་སྤྱི་ཚོགས་འདི་ན་ང་འདྲ་མྱི་དགོས་ལེ་རེད་འགའ་ཨུ་ར། ཨ་ནི་མི་འགྲོ་ཟིག་ངས་སྐད་ཆ་བཤད་ཡིན། སྤྱི་ཚོགས་འདི་ན་ང་འདྲ་ཡོད་མི་ང་འདྲ་ཡོད་མི་མེད་ན། མི་མང་པོ་མགོ་གཡོག་ཐེ་ལི་ཉན་ཁང་གི། དོ་རོ་ཏན་ཏན་མ་རྩ་མི་བཟོ། ཕ་ཤེ་ཤོ་ཤོ་རེ་ཡོད་ས་ལང་གི་དྲན་ནི་མགོ་ཅོང་ཅོང་གཡུག་རེ་ཤོ་དེ་ཕ་མགོ་བུ་ཡོད་བུ་མགོ་དགྲ་ཡོད་དེ་རེ་ཐ་འགྲོ་རྒྱུ་མི་ཟིག་ད་ཅི་ལན་མ་ལན་ཅི་ཡོད་དེ་ཁྱོད་ཡོད་ཟིག་གི་དུས། ཁྱོད་ཡོད་ཟིག་གི་ཟིག་ཁོ་ང་ཅི་ཟེར་ར་དེ། དེ་ཁྱོད་སྐྱིད་སྡུག་བཟོ་མི་ཡོད་ལེ་རེད། དེ་སྐྱིད་སྡུག་བཟོ་མོ་ན་ཅི་དགོས་ལེ་མེད་ན་ཅི་དགོས་ལེ། འོ་ན་མི་བརྗེད་མེད་ན་བརྗེད་དེ། ཡ་མེད་ན་ཅི་རྒྱབ་དགོས་ལེ། མེད་ན་དེ་ཨེ་སུ་ཁྲིམས་ཧྥ་དེ་བརྗེད། ཨེ་སུ་ཁྲིམས་ཧྥ་ག་རེ་ག་ད་ལྟ་རྫོགས་རྒྱུ་དེ། ད་ལྟ་རྫོགས་རྒྱུ་དེ། རྟ་མ་ཕ། རྟ་མ་ཕ་གོང་ནི་དགའ་མ་ཕ་དེ་རྫོགས་མི་ཤེས་ལ་ཡོང་མི་ཤེས་གི། ཨོ་དེ་ངས་རྫོགས་ལོས་ངས་ཁྱོད་རྩ་འོང་། ཡ། དེ་རྗེས་ལས་ཡིན་རྗེས་ལས་མེད་ད་ཁྱོད། ད་མདོར་ན་ཁྱོད་ལ་ཇུས་གཏོགས་བཟོ་མི་དགྲ་ཤོས་ཅི་ཡོད་ལེ་རེད་དེ་སྐད་ཆ་དེ་བཤད་གོང་ན། མ་བཟོ་དགྲ་ཇུས་བཟོ་མོ་ལ་མ་རྒྱག་ཆ་རྒྱག་ཨོ་དེ་ནས་ཅི་གྲོགས་གི་ནང་ན་ཚ་ཚ་ཇོ། བོད་ཉི་མ་ལོ་ཚོ་ཅི་ཚ་པོ་མ་རེད་འགོ་ཕུ་འདི་གཡེང་འདྲ་པི་ཚི་ཡོད་གཏོང་རུ་བཟོ་ལེ་རེད་འགོ། ཉི་མ་ལོ་ཚོ་འདི་ས་ཆ་ག་ཡོད་རེད་ཆེ། ས་ཆ་ག་ཡོད། འཇོན་ཐང་ལ་ར་འོ། འཇོན་ཐང་རྫོང་ལ་ཡེ། རྫོང་ལ་མེད་དགའ་དགའ་སུ་འདྲ་ཤ་ནོ། འབུ་ཀུན་འགྲོ་གི་རེད། འབུ་ཀུན་འགྲོ་གི་རེད། ཆ་འདོ་འོང་ཡིན། ཆ་འདོ་ལོ་ལེ། ནང་འོང་ཡིན། འབུ་ཀུན་དོན་ཚ་ཚ་འོང་ལེ། ཅི་ན་ཡོད། ཉི་མ་ལོ་ཚོ། ཁ་ངོ་ནང་ན་སྤྲང་མོ་ཅི་ཟེར་རེད་རིན་པ་གོ་ཚེ། ཉི་མ་ལོ་ཚོ་ཟེར་ཤེས་མ་ལེ། དེ་ནས། ག་རེ་བྱེད་ག་ག་རེ། བོད་ཉི་མ་ལོ་ཚོ་ཁྱོད་བཤད་ལོ་མང་གི་འཇི་ཏེ་ཉག་རྫོགས་ཤེས་ས་མང་གི་དངོས་པོ་ངས་ཁྱོད་ངོས་དགའ་མ་ཙམ་མེད། ཅི་ཡིན་ནོ་ག་རེ། ཡ་ཡ་བཟང་འདི་ཤེས་ར་ཅིག་གི་མཐོང་ཅི་བཟོ་འདུག་ཤེས་དེ་ག་ན་རེད་གི་རྫོགས་ཅིག་མེད་ཅི་རེད་གི་འདི། མྱི་ལོག་ཉིན་འདི་ཟིག་ངོ་མ་ཅི་རུབ་རུབ་པ་ར་ཅིག་བོད་ཉི་མ་ལོ་ཚོ། ཉི་མ་ལོ་ཚོ་རེད། ཨ་རོ། ཁྱོད་ནང་མོ་ངས་ང་ཏོག་དེ་ལ་བལྟས་ནས་ངས་ཁྱོད་མནའ་མ་ཅི་ལེན་དགོས་ན་ཤེས་ས་མང་གི། ཨོ་རེད་ང་ངས་ད་རེད་ལོ་ཚོང་གི། གུ་རུ་རིན་པོ་ཆེ་གི་འདྲེ་ངོ་ཚ་ག་འདྲ་ཆེ་འདི་ལྟས་ལེ་རེད་ལེ། ཉི་མ་ལོ་ཚོང་རེད། ངས་ཁོ་ནང་མོ་ངོ་ཚ་ག་འདྲ་ཆེ་ཟེ་ག་འདྲ་ཆེ་ནི། ངས་ད་བོད་ཉི་མ་ལོ་ཚོང་ཨ་ལོ་རེ་རེ་བཟོ་ལེ་རེད་ངས། ཨོ་རེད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 ་དེ་ཉི་མ་ལོ་ཚོང་རེད། མེ་ཏོག་དང་གུ་རུ་རིན་པོ་ཆེ་ནང་ཡག་མི་ཕེད་གི་འདྲེ་ངོ་ཚ་ག་འདྲ་ཆེ་འདི་ལྟས་ལེ་རེད་འོ་ག་རུ། འདྲེ་སྤྲོད་འདྲེ་སྤྲོད་སོ་སོ། འདྲེ་མ་ཁྱོད་ང་འདྲེ་རེད་བཟོ་ལེ། ཁྱོད་འདྲེ་ན་ཅི་རེད་མི་འགི་དེ་ཁྱོད་ཟས་ཡག་མོ་འགི་རྫོ་ལེ་ངས་དཔེ་ཡག་ལེ། རིན་ས་ད་ལེ། ངས་བོད་ཉི་མ་ཨ་ལོ་ཚང་། ཡིན་མ་འཇིག་རྟེན་ཉིད་གཅིག་ཐོག་ང་རྒྱལ་བཟོ་མི་ཕོད་གི་ཟིན་པའི་འཇང་ཆུ་ཀན་མ་གི་ཆུ་ཆུ་འཇོག་ནི་རེད་བཟོ་གི་ས་རེད་ཁྱོད། བོད་ཉི་མ་ཨ་ལོ་ཚང་རེད། དེ་ཐོག་དང་གར་རི་མོ་ནི་ཡག་མི་ཕེ་དེ་དུ་འདྲེ་འདྲེ་སྤྲུལ་དུ་སོགས་ཁ་ཡི་ཅི་བཟོ་ལེ་མའོ། འདྲེ་སྤྲུལ་དུ་སོགས་གི་ཕ་ཚ་རྒྱ་སྐད་རྒྱ་དེ་ནང་གི་མི་ཤེས་ཁོག་སོ་ཞོན་འདྲེ་སོང་ཇི་རེད་འདུག་རེད་ལེ། འདྲེ་རྒན་དུ་སོགས་གི་འདའ་མི་ཆོས་ཧུ་ཐུ་ཡོད་འདུག་ད་བོད་ཉི་མ་ཨ་ལོ་ཚོ་ཏི་ལི་རེད་དེ། བཀའ་འགྲོ་མེད་པ་བཀའ་འགྲོ་ཅག་རེད་ཅག་རེད། ཨོ་ཡ་ཡ། ཁྱེད་ཚོ་མ་ཚད་ཁྱོད་ང་འདྲེ་རེད་ཚོ་ལེ། རྫོ་ལེ་མིན་ཟི་ངས་ཁྱོད་དཔེ་གོ་ལེ་ཡིན་ཟི་ངས་ཁྱོད་ཏི་གི་ས་འགི་ཟི། ཁྱོད་འདྲེ་མ་ཁྱོད་མི་རེད་མི། འགྲོ་བ་མི་རེད་མ་ཤེས་དོན་གོ་ཟི་མི་དེ་འདྲ་མི་རེད། མི་གི་ནང་ནས་ཟི་ང་རྒྱལ་ཆེ་ཤོས་ཡོད་རེད་ལེ། ཨ་རེད། ཁྱོད་བརྒྱ་ཆ་70་གི་ཁ་ལ་འགྲོ་ཚར་མི་དེ་འདྲ་རེད་ངས་ཁྱོད་ཏི་གི། ལ་མི་སུ་གོ་ཁྱོད་སྐྲ་ལས་ལྟ་ཤེས་ཤེས་ད། ཁྱོད་ལྟ་ཤེས་ལ་རོ། ལྟ་ལོས་ཤེས་ང་གོང་ཁྲོས་པ་དེ་རེད་གཉིས་པའི་ཉིན་ཁོ་ཐོས་དུས་རེད། འགྲོ་རྒྱུ་ང་གཉིས་པོ་གཉིས་ཀའི་ཐོག་ཏུ་ཁྱོད་ཀྱི་དེ་ལས་གཉིས་པོ་གཉིས་ཀ་ཐོས་ཚར་དུས་གཉིས་པོ་གཉིས་ཀ་ཐུ་རི་ཐུ་རི་བཟོ་དེ་ཡོད་ཆེ་རེད། བོད་ཉི་མ་ལ་ཚོང་རེད། བོད་ཉི་མ་ལ་ཚོང་ཨར། དེ་རེད་གང་འཕྲོད་པ་དེ་དེ་སྔ་ཚོ་ཁྱོད་ཚོའི་རྩེད་མོ་ག་རྒྱུ་ཚོད་དུ་བཟོ་དུ་གི་ཟི། བོད་ཉི་མ་ལ་ཚོང་། ཡ་ད་དེ་ཕི་སྐད་དེ་རྒྱལ་ཕོད་ལེ་རེད། ཧྲོ་དེ་ག་ག་ག་ཡེ། དུས་ཚོད་གྲངས་མོ་མང་གར་སྐར་མ་15་མ་ཚོ་མི་ང་ལ་ལེན་མི་འགྲོ་གི། ཨ་ཡ་སོ་ཡ། འགོ་ཚུགས། བོད་ཉི་མ་ལོ་ཚོ་འགོ་ཚུགས། རྒྱབ། རྒྱབ་མ་ཚོ་ཉོ་ད་ག་ད་ཅི་ཤོད་གི་མི་ཉི་མ་ཤི་མི་ནང་པ། རྒྱ་ས་རྒྱ་དོ་དོ་མ་ངེ་ཁོ། གང་ཤེས་ཚེ་ལ། ཚེ་ལྷ་རྫོགས་དེ་མི་འཛིན་མ་ཅི་ཙེ་དེ་གི་ངའི་རྒན་མོ་ཡིན་ས་མི་གི། གང་ཤེས་གཡག་སང་ཆི་ལོ། ཕོ་ལྷ་དགྲ་ལྷ་སོགས་འདྲ་གི་བོད་ཉི་མ་ལོ་ཚོ་སྐར་མ་400་ཁ་རྒྱལ་ཚ་དེ་ཁྱོད་རྒས་ཁོ་སྡོད་གོ་ལེ། མི་ད་ང་རྒྱལ་འདི་མོ། དེ་ནས་མེད་ན་ན་ན་ཚ་ས་རྒྱལ་སྡོད་དུས་ལེ། གཏོང་གི་མེད་སྤྲི་དགྲ་ཁ་ལ་ཆོ་ཆ་ཚེ་ལ་སྐལ་ཆོ་ཚེ། བོད་ཉི་མ་ལོ་ཚོ། རྫོགས་ཤེས་མ་བཀྲ་ཤིས་རྫོགས་ཤེས་མ་བཀྲ་ཤིས་ད་གི་ཚེ་རིང་གི་བཀའ་དྲིན་ཆེ་བཀའ་དྲིན་ཆེ། ཚེ་རིང་གི་བཀའ་དྲིན་ཆེ་རྫོགས་ཤེས་མ། ཚེ་རིང་གི་བཀའ་དྲིན་ཆེ་བཀའ་དྲིན་ཆེ་ཚང་མ་ཡོང་ཉོ་ཉི་མ་ཡོད་ནི་ཡོད་གི་མེད་ནི་ཡོད་འདུག་བཟོ་ཉི་མ་ཧ་གོ་དེ། བོད་ཉི་མ་ལོ་ཚོ། རྫོགས་ཤེས་མ་བཀྲ་ཤིས་ཀྱི། ཨོ་ཡ་བཀྲ་ཤིས། མོ་མི་འཛིན་མེད་མེད་ཨ་མདོ་མི་ཤ་མེད་དྲན་ཉི་མ་མི་རྫོགས་ཤེས་མ་ག་ནི་ས་ཆི་ཙང་ཤེས་མ། ཨོ་ཡ་བཀྲ་ཤིས་ཀྱི་ཡང་། ད་ནི། བཀའ་དྲིན་ཆེ་ཡག་ས་ཆེ་ལོ། ཤེ་ཤེ་ཤེ་ཤེ། བཀའ་དྲིན་ཆེ་གྲོགས་པོ་ཤེས་མི་སྣང་བ། བཀའ་དྲིན་ཆེ་བོད་ཉི་མ་ཨོ་ལོ་ཚོ། རྫོགས་ཤེས་མ་བཀྲ་ཤིས་ཀྱི། ང་མི་ཙི་མ་མེད་ཨོ་མདོ་མི་ཙི་ཤ་མེད་སང་ཉི་མ་མི་ཙི་ཨོ་མདོ་ཆེན་པོ་དུ་སོ་ཚང་མ་ཤ་རེའོ་རྫོགས་པ་ཤི། ཨོ་མདོ་ཆེན་པོ་དུ་སོ་ཚང་མ་ཤ་རེའོ་ཁྱོད་ངེད་གཉིས་ཨོ་མདོ་རེད་རེད་རེད་བདེན་པ་རེད། ཁྱོད་ཤ་ནོངས་པ་ཡོད་ས་གི་བོད་ཉི་མ་ཨོ་ལོ་ཚོང་གི། ཤ་ནོངས་པ་ཡོད་ས་གི་ཁྱོད། ག་རེ་ཆེ་དེ་ཚེ་རྒྱ་མགོ་དེ་ཚེ་རྒྱ་མགོ་དེ་ཚེ་རྒྱ་མགོ་བརྒྱ་ཕྲག་ཁ་ཐ་ནི་རྒྱ་སོང་། ཤེས་དེ་ངས་ཁྱོད་ནོངས་པ་ཆེན་དེ་རེད་གི། ཁེམ་ཐུ་མ་ཐོ་ཐ་རྒྱབ་ན་བརྒྱ་ཆ་100་ངས་ཧ་གོ་ལེ། ཅི་ཚོ་འུ་ཧྲི་སིར་དགེ་སོན་མེད་མི་ཚོ། མ་དེ་ཐོ་ཐ་རྒྱབ་ཐུ་མ་ཤེས་ཡ་ཁུ་རི་ད་ནི་སངས་རྒྱས་ལས་ཧྲང་གོ་ལེ་ཁེམ་གོ་ལེ། ཁེར་མ་ཅི་ཡོང་མི་སངས་རྒྱས་ལས་རྒྱལ་གྱི་མ་བརྫིས་དུས། ཧའི། ད་མགོ་དུ་ན་བོད་ཤི་ཅི་ད་ཁ་ཁ་ཧའི་དེ་ཇོ་རིན་པོ་མི་མཛའ་དུ་དེ་འདྲའི་བྱེད་ཉན་ས་མི་གི་ཆོ། ཨ་ཡོ་གི་ན་སོ། མགོ་གདན་ཚ་དུ་ལག་པ་ཨ་འདྲི་བཟོ་གི་རེད། ཨ་ཡོ་གི། རྒྱང་ཤེལ་འདི་འགར་བཟོ་ཚ་དུ་ཨ་འདྲི་བཟོས་ན་ཚ་ཚ་པོ་ཏོ། བཀྲ་ཤིས་བདེ་ལེགས་ཕྱི་རུ། ད་པི་མེ་ཕ་བཟོ་ང་གི་དང་པོ་ཕོན་སི་ལ་གི་པང་ཡིན་པང་ཐང་ཆེ། བོད་ཉི་མ་ཨ་ལོ་ཚོ་ཁྲིན་ཧྥ་ངའི་ན་ཉན་དེ་ས་སི་སྤྲེལ་ལེ་ར་ཤེས་མི་ནམ་པ། ཨ་ཡོ། ཁྱོད་ཀྱི་སྐད་འཕྲིན་མིང་ཅི་ཟེར། གཞི་བཟང་མ། ཨ་གི་གཞི་བཟང་མ། ཚེ་རིང་གི་ཉི་མ་ཁྱོད་གཞི་བཟང་མ་ཨ་རེད། མི་ཤེས་ན་ཅི་མི་ཤེས་ངོ་ལ་དེ་དེ་ངས་དྲ་མེད་རེད་ད་གི་དེ་ངས་དེ་དེ་ངོ་དང་ལས་ཚེ། ཡ་ད་ཨ་འདྲི་མཛོད་གོ་ངས་ཁྱོད་ད་ང་སྒྲོལ་མ་ཅི་ཁྱོད་རུ་ཡིན་ཡིན་ཁོ་བཟོ་གི་ལེ་ར། ཡ་གི། ཧ་ཁ་ཁ་འཛང་ལས་དྲ་བའི་ལང་ཁ་ཟེར་གྱི་དེ། ང་ན་མ་རྒན་འདྲ་ཤོག་ད། ན་མོ་ཁ་ཤས་རྟ་མ་ཕག་གོང་དགའ་ཅུང་ཅུང་ཕག་དུས་ཀྱི་ཤེས་མི་རྣམ་པ། གོང་འཕྲོས་པ་དེ་ངའི་སྲིད་པ་ཆགས་པའི་གོ་རྒན་ཡིན་མ་གཏོགས་དར་མོ་བཞག་པའི་བ་མོ་མིན། འཇོན་ད་ལྷ་ཞིག་ཏུ་སྐྱེས། རྒན་ལ་ཀུན་པ་དེ་དུ་རེ་ཉན་ད་ཟུ་ཅེ་མ་ང་ལོང་རེ། སྒྲོལ་དཀར་དུ་སང་། ཁོང་སང་གཙོས་བྱས་པའི་གི་བུད་མེད་མང་པོ་ཅིག་གིས་གོང་འཕྲོས་པ་དེ་ལ་དགའ་སྣང་དང་སྤྲོ་སྣང་ར་བྱེད་དུ་བསྡད་ཟིག་ཁྱེད་དེ་གནས་སྐབས་རེད་མ་གཏོགས་མཐར་ཐུག་ལ་ཨ་ཡོད་མི་ཡོད་ངས་ཤེས་ལེ་རེད། ཁ་རོག་ཕ་མགོ་བུ་ཡོད་བུ་མགོ་དགྲ་ཡོད་ཞིག་དེ་ནི་ཅི་ཕན་རེད་ང་ངོ་མ་ཤ་འདྲ་ཚ་འོ། དོན་དག་རྡོག་རྡོག་གོང་འཕྲོས་པ་དེ་བདག་པོ་ང་མ་ཚད་སུ་གཅིག་ཡོད་མ་རེད། ལན་མ་ཁྱེད་ཚོ་རེད། ད་ངས་སྐད་ཆ་བཤད་ལུས་དེ་ན་རྫིག་མ་ལྷག་པ་ཉན་མ་རེད་པར། ཧོ་ཡ་ཧོ་ཡ་ཁོ་འགྲོ་པ་ན་ཅི་ང་ཁྱོད་རྒན་མོ་གི་ཁྱེད་ར་རྫས་ཡང་ང་སྡུག་རྒྱུ་ཆེ་བ་གི་རེད། ཁྱོད་འགན་ཁུར་དགོ། སྐད་ཆ་ཡོད་ཅིག་བཤད་དགོས། ཁོ་དེ་ལ། ང་རྒན་མོ་གང་གི། འོ་མ་ལེ་ལ་ཅི་ལོས་དེ། ང་རྒན་མོ་ཡོད་ནི་ངས་དེ་འདྲའི་རྫུན་ང་སྨྱོ་ནོ་ལ་མ་རེད། ཁྱོད་རྫུན་ཕོད་རེད་ན་ར། ལོས་དེ། ཅི་ཁྱེད་སྙིང་པོ་སྲིང་མོ་འདྲ་རེད་ཁ་མ། སུ་ར་ཨ་སུ་འདྲ་ཨ་ནེ་འདྲ་སུ་ར་འོ་ཁོ་མ་ནི། ཨ་སུ་ར་ཨ་ནེ་ར་ཤ་ཚ་ཡོད། དེ་ནི་ཁྱེད་ར་རྫོ་ཡོད་ཅི་ཤེས་རེད་ནི་ང་། ཅི་དོན་ཡང་ཚ་དྲོད་ད་ཕོ་སོག་རྫས་ཚ་དུ་ནང་མོ་མང་པོ་སང་ཁ་རྒྱལ་དུ་སྐུལ་དྲན་མིན་དེ། རྒྱ་ནག་ལ་སྐྱེས་དུས་སུ་རྫུན་མོ་གི་གེའོ། བོད་ཉི་མ་ལ་ཚོ་རྫུན་ལུས་རྫོགས་དེ་ཁྱོད་ཁྲིམས་ཕ་མ་ཡི་དེ། ཁྱོད་ཨ་རྒྱལ་རྫོ་རྒྱལ་ཟེར་དེ། ཁྲིམས་ཕ་ཁྱོད་རུ་བུ་ཐ་ཐ་རྩེ་ཁོ་དུ་ཡིན་མ་ང་གཉིས་དུས་ཡོང་ནས་ཡོང་དུ་རྩེད་མོ་མང་པོ་རྩེ་རྒྱུ་ར་ཧ་གོ་དེ། ཨ་ཡ་གེ་བ་ཡ་བ་ཡ། སང་ཉིན་ཆུ་ཚོད་10་པ་དགོ་ནི་ཕ་ངོ་། ངས་ཅིག་ཅོག་གི་མ་ལྷ་འཕྲུལ་ལྷ་འཕྲུལ་སྣེ་ཅིག་ཁེ་འདྲི་མ། ཨོ་ཡ་གི། འཇིག་རྟེན་དྲ་བའི་གི་ལམ་ཁ་ལ་འགྲོ་ཚར་དུས་ངུ་མ་སྡོད་རྩིས་མ་སྡོད་དུ་དེ་མིན་ལས་ཀ་ཆེ་ལ་ལ་ལས་ཀྱིན་དོན་དག་འདྲ་ཆེ་རེད། ཨོ་ཡ་ལ་གི། སྤྲོ་འདོད་ལ་སྤྲོ་འདོད་ནི་དོན་དག་འདྲ་ལ་མ་རེད་ཁྱོད། བོད་ཉི་མ་ལོ་ཚོ་མ་རེད་ཨོ་གོ། ཨོ་ཡ་གི། བོད་བོད་ཤི་རི་སེ་རི་རི་ཅི་ཏོ་ངི་ཨ་རེད། བོད་ཉི་མ་ལོ་ཚོ་ག་རེ་ཡག་ལོང་ཤི་སོ་ད་ཕ་སོན་དུ་དོན་གྲོགས་གི་ཡག་མོ་གི། ད་དེ་ཚོ་མ་ནང་རེད་ཨོ། སྤྲོ་མི་ཡག་དུ་ག་རེ་དོ་དགོང་སྤྲོ་མི་ཡག་དུ་ཕ་དང་ཕ་སོན་དུ་ངི་དངོས་པོ་ཅིག་ལྟ་གི་ངི་ངི་ཡག་ཆེ་ཆེ་བཟོ་ཅིག་ལྟ་གི་དུ་བོད་ཉི་མ་ལོ་ཚོ། ལས་མ་ཁར་གི་འདི་2023་ལོ་ལ་ཐེངས་མ་གཉིས་སམ་བཅར་འདྲི་ཞིག་རྩེད་མོ་རྩེ་རྩེ་འདི་ཚོ་བཤད་ལོ་ཅིག་ཕོ་ཚུགས་མང་གི་དྲན། འདི་ཅི་ཞིག་རེད་ཟེར་ད་ལོ་ཅི་ཤོད་དུ་གང་འདི་ལ་བོད་ཉི་མ་ལོ་ཚོ། བརྒྱ་ཆ་100་ཤོད་དུ་གང་འདི། ཀུར་སི་ལའི་བོད་སོང་ད་ལོ་ཚོང་རྒྱག་བོད་སོང་ལ་ཆ་ཤོད་སོང་། བོད་ཉི་མ་ལོ་ཚོ་ཅི་ཤོད་དུ་ཕོ་ནང་ཅི་རོ་ཤོད་དུ་མིན་དེ་མེད་གང་ན་ཤོད་དུ་ཅི་མི་ཤང་ག་ར་ཡག་ལོང་དུ། རྫོ་ཤེས་མ་བཀྲ་ཤིས་ཀྱི་ཕོ་ནང་ཕོ་བ་གོ་ལེ་ཕོ་བཀྲ་ཤིས་ཀྱི་རྫོ་ཡག་ལོང་དུ་དེ། ད་དེ་རྫོ་མ་ནང་རྫོ་གི་ད་དེ་རྫོ་གི་ཁོ་ཡ་དེ་ལོང་དུ་ང་ཅི་ལྟ་སང་། ཨའི། དེ་འདྲ་གི་ནང་མོ་དཀའ་མོ་དྲང་མོ་ཡ་ཅི་ལོང་དུ་ཟེར། ད་དེ་རྫོ་མ་ནང་རྫོ་གི་ཨོ་ཨ་ཉོ་གི་ཨོ་ཨ་ཉོ་རེད་དེ་དོ་ར་ཉོ་ཨ་ཉོ། ན་ཡི་དོ། ཨ་ཁེ་བོད་ཉི་མ་ལོ་ཚོ་མ་རྒན་ཅིག་བེ་བེ་ཤི་མ་ཤི་ཅེ་རེད་ད། ཕི། ཨ་འདྲི་གི་ད་བོད་ཉི་མ་ལོ་ཚོ་མ་རྒན་ཆུང་ཆུང་ཐུག་དུ་མ་རྒན་ཆུང་ཆུང་། ཕི་ད་དུ་ཅིག་ཀ་ཁ་ཆེན་པོ་མ་རེད།